རེད། ད་དོན། གཞན། ད་དོན། ཏག་ཏག་རེད། ད་གནོད་ལན་ལ་གནོད་པ་བྱས་པ་ཡིན་ན། ཨ་ནི། ཁྱོད་རང་ཕན་འདོགས་མཁན་གྱི་ཆགས་ས་རེད། ཨ་ནི། ག་རེ་ཟེར་ན་ཕར་ཕྱོགས་དེ་གིས་སོ་སོ་ལ་ཕན་ཐོགས་རེད་ལབ་དུས་ཁྱོད་རང་གིས་ཕར་གནོད་པ་ཞིག་བྱས་ན་ཨ་ནི་སོ་སོ་གིས་ཕར་ཕྱོགས་དེ་ལ་ཕན་ཐོགས་ས་རེད། ཁྱོད་རང་ཡིན་གཅིག་མིན་གཉིས་གནོད་ལན་གནོད་པ་བྱེད་དགོས་འདུག་རྩོད་པ་བྱས་པ་ཅིག་ཚིག་དང་པོ་གཉིས་དེ། ད་ལན་དེ་རེད། ཞེས་པ་ལས་ཨེ་འདྲ་མ་རེད་ད། བདག་གིས་སྐྱོབ་པའང་ཉམས་པར་འགྱུར་རོ་ཟེར། ཕར་ཕྱོགས་ལ་ཕར་ཕྱོགས་དེའི་བཟོད་པ་བསྒོམས་ནས། སོ་སོ་གི་མི་གཞན་དག་ཅིག་ལ་ཁོང་ཁྲོ་ལངས་འོང་དུས་ཕར་ཕྱོགས་དེ་གི་བཟོད་པ་བསྒོམས་ན། ཕར་ཕྱོགས་དེ་ལ་ཕན་ད་ཐོགས་ཡོད་རེད། ག་རེ་ཟེར་བ་ཡིན་ན་བཟོད་པ་སྒོམ་སའི་གི་གོ་སྐབས་དེ་སྤྲད་ཀྱི་ཡོད་རེད། ཡིན་ན་ཡང་སོ་སོ་སྐྱོབ་པ་མ་རབས་ཆགས་འགྲོ་གི་ཡོད་རེད། སོ་སོ་གི་ཉམས་ལེན་དེ་ཉམས་འགྲོ་གི་ཡོད་རེད། ཕར་ཕྱོགས་ལ་ཕན་ཐོགས་ཡོད་ཀྱང་མེད་ཀྱང་སོ་སོ་གི་མི་གཞན་དག་ལ་ཁོང་ཁྲོ་སློང་བ་ཡིན་ཙང་སོ་སོ། ཨ་ནི་སྡིག་པ་བསགས་འགྲོ་གི་ཡོད་རེད། སོ་སོ་སྡིག་པ་བསགས་འགྲོ་གི་ཡོད་རེད། བདག་གིས་སྐྱོབ་པའང་ཉམས་པར་འགྱུར་ཟེར། སྐྱོབ་པ་ཟེར་བ་དེ་སོ་སོ་གི་ཉམས་ལེན་ཟེར་གི་མ་རེད། ད་ཀྱེ་ག་རེ་ཡོད་བ་ཆོས་ཟེར་དགོས་ན་དགེ་བ་ཟེར་དགོས་ན་དེ་མར་ཌི་ཀི་ལན་ཆགས་འགྲོ་གི་ཡོད་རེད། ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར། དེ་འདྲ་ཡིན་པ་ཡིན་ཙང་། དཀའ་ཐུབ་ཟེར་བ་དེ་དེ་རེད་བ། དཀའ་ཐུབ་ཟེར་བ་དེ་ད་ང་ཚོ་དེ་རེད་བ། དཀའ་ཐུབ་ཟེར་བ། མཚམས་མཚམས་ལ། ཀྱི་ཁས་ལེན་དེ་འདྲས་ལ་དཀའ་ཐུབ་ཟེར་དེ་འདྲས་གོ་གི་འདུག་སོ་སོ་གི་འདི་འདྲས་འདི་འདྲས་བྱེད་ཀྱི་ཡིན་ཟེར་ཀོ་མི་ཊི་མེན་ཊི་ཟེར་ཡ་ཅོ་དེ་ལ་དཀའ་ཐུབ་ཟེར་ལབ་འདུག་མཚམས་མཚམས་ལ་དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་དཀའ་ཐུབ་པ་ཟེར་ལབ་འདུག་སྒོམ་བརྒྱབ་ནས་དཀའ་ལས་བརྒྱབ་ནས་ད་སྐྱེ་ཐོག་གི་དཀའ་ལས་རྒྱག་མཁན་དེ་ཚོ་ཁས་ལེན་དམ་བཅའ་ཅིག་བཞག་ནས་སྒོམ་རྒྱག་ཡོད་རེད་བ། ཡ་ལོ་གཅིག་ལ་སྒོམ་རྒྱག་ཡིན། གཉིས་ལ་སྒོམ་རྒྱག་ཡིན། ཟླ་བ་གསུམ་ལ་སྒོམ་རྒྱག་ཡིན་ཟེར་དམ་བཅའ་ལ་བརྟེན་ནས་ཡོང་ཡོད་རེད། འོ་འདི་གི་དམ་བཅའ་དེ་ཡང་ཉམས་འགྲོ་རེད། དམ་བཅའ་ག་རེ་ཉམས་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ལ་གནོད་པ་སྐྱེལ་གི་མིན་ཟེར་ནས། ཨ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཀྱི་ལབ་རེད། དེ་ཉམས་འགྲོ་རེད། མི་གཞན་དག་ཁོང་ཁྲོ་སློང་བསྡད་པ་ཡིན་ན། མི་གཞན་དག་ལ་གནོད་སྐྱེལ་བསྡད་པ་ཡིན་ན། བྱང་ཆུབ་སེམས་དཔའི་གི་སྡོམ་པ་དང་འགལ་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའི་གི་ཨ་ནི་ཁས་ལེན་དེ་དེ་རེད་བ། ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་རང་ཉིད་སངས་རྒྱས་ཀྱི་ཡིན་ཟེར་ཁས་བླངས་ཡོད་རེད་བ་ཟེར། དེ་ཡིན་པ་ཡིན་ཙང་གཞན་དག་ལ་གནོད་པ་སྐྱེལ་བསྡད་པ་ཡིན་ན། ཨ་ནི་ཁྱོད་རང་གི་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཉམས་འགྲོ་གི་ཡོད་རེད། ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ག་རེ་ཉམས་ལེན་བྱེད་ཡོད་ན་དེ་ཚོ་གང་ག་ཉམས་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ཙང་ཁོང་ཁྲོ་སློང་ན་སོ་སོ་ལ་ཕན་ཐོགས་ཡོད་མ་རེད། མི་གཞན་དག་གི་རྐྱེན་གྱིས་སོ་སོ་ལ་ཁོང་ཁྲོ་སློང་འོང་དུས་བཟོད་པ་སྒོམ་ཐོག་དེ་ཕན་ཐོགས་མཁན་ཅིག་ཡིན་བསམ་ནས། ཨ་ནི་བཟོད་པ་དེ་སྒོམ་པ་ཡིན་ན་མི་གཞན་དག་ལ་ཁོང་ཁྲོ་ལངས་གི་མ་རེད། དམིགས་ཡུལ་ལོགས་ཀ་རེད་ཟེར། ངས་ལབ་ཡག་དེ་དང་ཁྱོད་རང་རྩོད་པ་རྒྱབ་བསྡད་ཡག་དེ་གཉིས་དམིགས་ཡུལ་རྦད་དེ་ལོགས་ཀ་རེད། ངས་ག་རེ་ལབ་པ་རེད་ཟེར་ན། སོ་སོ་བཟོད་པ་སྒོམ་ཐོག་དེ་འདྲའི་སྒོམ་ལབ་ཡོད་རེད་མ་གཏོགས་པ་ལ་ཕར་ཕྱོགས་དེ་གི་ཁོང་ཁྲོ་སློང་འོང་དུས་ཕར་ཕྱོགས་དེ་ཕན་ཐོགས་མཁན་རེད་ཟེར་ལབ་པ་ན། ཨ་ནི་ཁྱོད་རང་ཕར་ཁོང་ཁྲོ་སློང་ལབ་འདུག་ཟེར། འོ་འདིའི་གོ་རྟོགས་དེ་མ་རེད། གོ་རྟོགས་རྦད་དེ་ལོགས་ཀ་རེད། ཁྱོད་རང་གི་རྩོད་པ་འདྲ་བོ་རྒྱབ་བསྡད་འདུག་ཟེར་གྱི། ལགས་སོ། ཕུར་བུ་ལགས་ཅིག་ཀློག་རོགས་ཟེར། ཁྱོད་རང་ཚོ་གོ་མ་སོང་ན་འདི་འདི་གོ་མ་སོང་ལབ་ཤོག་ཨ། ལགས་སོ་ལགས། འོན་ཏེ་གནོད་ལན་དུ་གནོད་པ་བྱས་ན། གནོད་བྱེད་དེ་དག་བསྲུངས་པར་མ་གྱུར་ལ། དགེ་སློང་གི་ཆོས་བཞི་དང་བྱམས་སྙིང་རྗེ་བསྒོམ་པར་ཁས་བླངས་པས། བདག་གི་སྤྱོད་པའང་ཉམས་པར་འགྱུར་ཞིང་། དེས་ན་དཀའ་ཐུབ་ཀྱི་མཆོག་བཟོད་པའང་ཞིག་པར་འགྱུར་རོ། གཉིས་པ། རྙེད་པ་སོགས་བསྲུང་བ་ལ་བཟོད་པ་བྱ་རིགས་པ་ལ་བཞི། བརྙས་སྨོད་སོགས་ཀྱིས་རང་གི་ལུས་ལ་མི་གནོད་པ་དང་། ཁྲོ་བ་དང་བྲལ་བའི་གང་ཟག་ལ་རང་གིས་ཁྲོ་བར་མི་རིགས་པ་དང་། རྙེད་པའི་བར་ཆད་བྱས་པས་ཁྲོ་བར་མི་རིགས་པ་དང་། གཞན་རང་ལ་མ་དད་པར་བྱས་པས་ཁྲོ་བར་མི་རིགས་པ་སོ། དང་པོ། ཨ་ཡ། འགྲིག་སོང་། ཁྱོད་ཚོ་འདིའི་ནང་ལོགས་ལ་ཚིག་དེ་འདྲའི་གི་མཐུད་རྒྱག་མ་ཐུབ་པ་དང་ཚིག་མཁྲེགས་པོ་འདུག་ན། ཡིན་གཅིག་མིན་གཉིས་དེ་ལ་དྲི་བ་གཏོང་དགོས་རེད། ཚིག་དེ་ཆ་ཚང་གི་ཁྱོད་རང་ཚོ་གོ་འགྲོ་བ་ཡིན་ན། རྗེས་མ་མ་འོངས་པ་ལ་སློབ་སྦྱོང་ཤེས་ཚད་དེ་ཡར་རྒྱས་དཔེ་འགྲོ་འགྲོ་རེད། ག་རེ་ཟེར་ན། དེབ་ཀློག་ན་འདྲ་ཆོས་ཚིག་དེ་མཐུད་རྒྱག་སྟངས་དང་གོ་བ་ལེན་སྟངས་དང་ཞེ་པོ་ཡར་རྒྱས་འགྲོ་འགྲོ་རེད། འདི་གི་སྤྱོད་འཇུག་གི་སློབ་སྦྱོང་དེ་བྱེད་བསྡད་པའི་སྐབས་སུ། ཚིག་རེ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 ་ཅིག་གོ་བ་རག་ཡག་དེ་གཙོ་བོ་དོ་སྣང་ཅིག་སྤྲད། ཨ་ནི་ཅིག་ཉམས་ལེན་བྱེད་སྟངས་ཀྱི་ཅིག་བསམ་བློ་གཏོང་སྟངས། ཁོང་ཁྲོ་སླེབས་ཡོང་བའི་སྐབས་ལ་བསམ་བློ་འདི་འདྲས་ཅིག་གཏོང་གི་རེད། ཐབས་ལམ་འདི་འདྲས་ཅིག་གཏོང་གི་རེད་ཟེར་ཡག་ཅིག་རིག་པ་མ་འདྲ་མ་འདྲ་མ་འདྲ་ཤེས་འདུག་འོ་འདིའི་གི་རིག་པ་དེ་ཧ་གོ་དགོས་ཡག་ཅིག་དེ་འདྲ་ཆགས་བསྡད་ཡོད། ད་འདི་ད་དེ་བྱེད་འོང་དུས་འོན་ཏེ་ཟེར་ད། འོན་ཏེ་ཟེར་ཏེ། འོ་ན་ཟེར་ཡ་ཡོད་ངེས་ཚོ། དེ་ཡིན་ན་ཟེར་བའི་སོང་འདྲ་ཡོད། ཁྱོད་རང་དེ་ནི་ལབ་པ་ཡིན་ན་དེ་ཡིན་ན། གནོད་ལན་དུ་གནོད་པ་བྱས་ན་ཟེར། མི་གཞན་དག་ལ་གནོད་པའི་ལན་ལ་གནོད་པ་བྱས་པ་ཡིན་ན། གནོད་བྱེད་དེ་དག་བསྲུང་བར་ མ་ཆགས་ལ་ཟེར། ད་གནོད་པ་སྐྱེལ་མཁན་དེ་ཚོ་ལ་ཕན་ཐོགས་མཁན་ཅིག་ཆགས་ས་མ་རེད་པས་ཟེར། སྲུང་བྱེད་ཟེར་དུས་པྲོ་ཊེཀ་ཊི་བྱེད་མཁན་ཅིག་ཆགས་ས་མ་རེད་པས་ཟེར། དགེ་སྦྱོང་གི་ཕྱོགས་བཞི་དང་ཨ་ནི་དེ་འདྲའི་གི་ད་ཆགས་མ་རེད་ཟེར་བ་མི་ཆགས་པའི་གི་རྒྱུ་མཚན་དེ་དགེ་སྦྱོང་གི་ཕྱོགས་བཞི་དང་། དགེ་སྦྱོང་གི་ཕྱོགས་བཞི་ཟེར་བ་ཅིག་འདུག་འདི་མཚམས་མཚམས་ལ་ཐ་སྙད་དེ་སླེབས་ཡོད་རེད་རོ། དེའི་ཚིག་ཐ་སྙད་དེ་སླེབས་ཡོང་དུས་ངེད་ཚོ་ཏོག་ཙམ་ཞིག་ལྟ་བ་ཡིན་ན་ཇི་མ་ཇི་བཞིན་མ་ངེས་ན་ཡང་འདི་ཡིན་གཅིག་མིན་གཉིས་བཞག་ཡ་ཡོད་མ་རེད། དགེ་སྦྱོང་གི་ཕྱོགས་བཞི་ཟེར་ལབ་ཡོང་དུས་ཁོ་འདི་འདྲ་ཅིག་ཡོད་བསམ་བསམ་འདྲ་བོ་ཅིག་ཁྲོ་ཡང་མི་ཁྲོ་བ། གཞན་དག་ཅིག་གིས་ཁོང་ཁྲོ་ལངས་སོང་བ་ཡིན་ན་ཕར་ཁོང་ཁྲོ་མི་ལང་བ་ཟེར་བ་དེ་གཅིག་རེད། དགེ་སྦྱོང་གི་ཕྱོགས་ཟེར་བ་དེ་དགེ་བ་ཉམས་ལེན་བྱེད་མཁན་པེ་རེག་ཊི་ཤ་ནར་ཟེར་གི་མ་རེད། དེ་འདྲ་བྱེད་མཁན་གྱི་ཕྱོགས་དེ་ག་རེ་ཟེར་ན་ཁྲོ་ཡང་སླར་མི་ཁྲོ་བ། གཤེ་ཟེར་བ་དེ་གཤེ་གཤེ་གཏོང་ཟེར་ཡ་གི་མི་དེ་ངེད་ཚོ་བཀའ་བཀྱོན་གཏོང་འདུག་གཤེ་གཤེ་གཏོང་འདུག་ཟེར་ཡ་གི་མི་དེ་དེ་བྱས་པ་ཡིན་ན་ཕར་མི་བྱེད་པ། བརྡེག་ཀྱང་སླར་མི་བརྡེག་པ་ཟེར། ཅིག་ཧིཊ་ཟེར་ནས་སོ་སོ་ལ་གཞུས་པ་ཡིན་ན་ཕར་ལན་མི་སློག་པ་ཟེར། མཚང་འབྲུ་ཟེར་བ་དེ་མཚང་འབྲུ་ཟེར་བ་དེ་དེའི་ཚིག་དེ་དེ་རུ་ངེད་ཚོ། མིའི་གི་སྐྱོན་གང་ག་ཡང་སྔོག་དེ་ཡ་རྒྱུ་ཁི་རི་ཊི་སའིཛ་བྱས་དེ་བ་དེ་ལ་མཚང་འབྲུ་ལབ་རེད་རོ། ད་མི་ཁ་ཤས་ཀྱིས་སོ་སོ་གི་སྐྱོན་ཡོད་ཅོག་དེ་ཕར་ཧའིཌ་བྱས་ནས་སྦས་དེ་དགོས་ཡ་རེད་ཀྱི་ཡོད་ར། དེ་གང་ག་ཡང་སྔོག་ནས་བྱེད་ཡ་རྒྱུ་མི་གང་གི་ཁྱོད་ཀྱིས་ཅིག་ཅིག་མ་རེད་པས་གཉིས་གཉིས་གཉིས་མ་རེད་ཟེར་མི་གང་གི་མི་ཁ་རེ་ཀྱི་ཁོང་ཁྲོ་ལངས་མཁན་སོང་འདྲ་བོ་ཅིག་ཡོད་ཡ། མི་གང་མང་འདུག་ན་དེ་ན་ལ་ཡར་ལབ་དེ་ཡ་རྒྱུ་ཀྱི་ཐོག་རྫོགས་ས་དང་ཞབས་འདྲེན་ཞུ་ས་གང་ག་ཡར་སྔོག་དེ་ཡ་མི་མང་ས་ལ་ཡ་ཁྱོད་ངོ་མ་ཅིག་ཅིག་ཅིག་བྱེད་མ་རེད་ཟེར་ཡ་འགྲོ་ཅིག་ཅིག་ཅིག་བྱེད་དེ་ག་དེ་ཁྱོད་མ་རེད་ཟེར་ཡ་འགྲོ་ཅིག་འོ་འདི་རིགས་ལ་སོགས་པ་མཚང་འབྲུ། དགེ་སྦྱོང་གི་ཕྱོགས་བཞི་ཟེར་བ། ད་ཆོས་བྱེད་མཁན་ལ་དེ་བྱེད་ཡ་ཡོད་མ་རེད་ཟེར། ག་རེ་ཟེར་ན། ཚུར་ཁོང་ཁྲོ་ལངས་སོང་ན་ཕར་ཁོང་ཁྲོ་ལངས་ཡ་ཡོད་མ་རེད། ཚུར་གཤེ་གཤེ་གཏོང་སོང་ན་ཕར་གཤེ་གཤེ་གཏོང་ཡ་ཡོད། སྡིག་པ་ཡིན་ན་ད་དེ་ཁག་པོ་རེད་བ། དེ་རེད། ཚུར་ཁོང་ཁྲོ་ལངས་ཡོང་དུས་ཕར་ཁོང་ཁྲོ་མ་ལངས་པའི་གི་ཐབས་ཤེས་དེ་ད་ཀྱི་སྤྱོད་འཇུག་གི་དམིགས་ཡུལ་གཙོ་བོ་དེ་དེ་རེད་འདུག་རྒྱལ་བ་རིན་པོ་ཆེ་རྟག་པ་རེ་ཞིག་སྤྱོད་འཇུག་ལེའུ་དྲུག་པ་དེ། སེམས་རྒྱུད་ལ་ཞེ་པོ་ཅིག་ཕན་རེད། ད་དེ་ཕན་ཡག་གི་རྒྱུ་མཚན་དེ་ཐབས་ལམ་དེ་མ་འདྲ་མ་འདྲ་མ་འདྲ་ཞིག་འདུག་ད་དེ་འདྲས་ཀྱི་ཨ་ནི་ཚུར་གཤེ་གཤེ་གཏོང་བ་ཡིན་ན་ཕར་གཤེ་གཤེ་མི་གཏོང་བ་དེ་ད་ཁག་པོ་དཔེ་རོ། ངེད་ཚོ་མི་གཅིག་གིས་བཀའ་བཀྱོན་གཏོང་ཡོང་ན་ཕར་ལན་མི་སློག་པ་དེ་དཔེ་ཁག་པོ་རོ། ཨ་ནི་ཉེས་རྡུང་གཏོང་བ་ཡིན་ན་ད་འཁོར་ཐབས་ཁག་པོ་ཞེ་པོ་རོ། ཁོ་ཅིག་གཞུས་པ་ཡིན་ན་ད་ཧ་ལས་པའི་ཁོ་ཨ་ནི་ཅིག་སྐྱོན་གང་ག་སྔོག་བསྡད་པ་ཡིན་ན་དེ་དཔེ་ཁག་པོ་རོ། ད་དེ་འདྲའི་སྐད་འདྲ་ལ་བསམ་བློ་ག་རེ་གཏོང་གི་རེད་ཟེར་བ་ཡིན་ན་དེ་ལ་བར་དེ། ཕར་ཕྱོགས་དེ་གི་ད་དེ་ཚོ་གང་ག་ཁོང་ཁྲོ་ལངས་ཤིག་གི་གྱུར་བ་དེ་ཚོ་ཁྱེད་ཚོ་ཁོང་ཁྲོ་ལངས་ཡོང་དུས་ད་ང་བཟོད་པ་སྒོམ་སའི་གི་གོ་སྐབས་དེ་འདི་གི་སྤྲད་གི་འདུག་ད་འདི་བཀའ་དྲིན་ཆེན་པོ་ཡིན། སངས་རྒྱས་པ་ལ་ཕན་ཐོགས་མཁན་གྱི་བསམ་པའི་བསམ་བློ་དེ་གཏོང་དགོས་རེད་ལམ་ཐོག་ད་ངེད་ཚོ་ད་དེ་འདྲའི་གི་མི་གང་ག་ད་ཁོང་ཁྲོ་ལངས་མཁན་ཆགས་མ་རེད་དོ། མི་ཁ་ཤས་ཁ་ཤས་སོ་སོ་ལ་ཁོང་ཁྲོ་ལངས་མཁན་སོང་ན་ག་དུས་ཡིན་ན་ཁོང་ཁྲོ་ལངས་བསྡད་མཁན་རེད་གྱུར་རོ། འདིའི་རིགས་ལ་སོགས་པ་དམིགས་བསལ་གྱི་ཅིག་བཞག་བཞག་པ་ཡིན་ན། སོ་སོ་གི་བཟོད་པ་སྒོམ་སའི་གི་ཡུལ་ཅིག་བཞག་བཞག་པ་ཡིན་ན་ཏོག་ཙམ་ཁྱད་པར་འགྲོ་ཡོད་ས་རེད། དེ་འདྲ་ཅིག་བཞག་ན་ད་ཁོ་རྩིས་མེད་གཏོང་བྱ་ཡ་ཅོ། ད་དེ་འདྲ་ཅིག་རེད། ད་བཟོད་པ་སྒོམ་ཞིག་གོ་བསམ་བསམ་ཅིག་བཞག་བཞག་པ་ཡིན་ན་དེ་ཚེ་ལོག་པ་ཅིག་བཞག་བཞག་པ་ཡིན་ན་དེ་རེད། དགེ་སྦྱོང་གི་ཕྱོགས་བཞི་དང་འགལ་གི་རེད། བྱམས་པ་དང་སྙིང་རྗེ་ཟེར་བ་དེ་ཚོ་སྒོམ་པར་ཁས་བླངས་པ། བྱམས་པ་སྒོམ་གྱི་ཡིན་སྙིང་རྗེ་སྒོམ་གྱི་ཡིན་ཟེར་བ་དེ་ཚོ་གང་ག་ཁས་ལེན་ཀོ་མི་ཊི་མེན་ཊི་དེ་ཚོ་གང་ག་དེ་ལ་ཉམས་འགྲོ་གི་རེད། སྒྲིག་གི་ལ་ཆགས་འགྲོ་གི་རེད། བདག་གི་སྤྱོད་པ་ཟེར་ལབ་འོང་དུས་སྤྱོད་པ་ཟེར་བ་དེ་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ལབ་འོང་དུས་ད་ཁས་ལེན་དང་དེ་ཚོ་རེད་རོ། ངས་བྱམས་པ་སྒོམ་ཡིན་སྙིང་རྗེ་སྒོམ་ཡིན་ཟེར་ཡ་དེ་ཚོ་སྤྱོད་པ་དེ་ཚོ་རེད། ཉམས་པར་འགྱུར་ཞེས། དེས་ན་དེ་འདྲ་ཡིན་པ་ཡིན་ཙང་། དཀའ་ཐུབ་ཀྱི་མཆོག་ད་དེ་རོ་ངེད་ཚོ། འདི་མ་རེད། གོང་དེ་ནས་ལས་འདི་ཡོད་ངེད་ཚོ་སྤྱོད་འཇུག་གི་མགོ་དེ་ནས་ལས། བཟོད་པ་འདྲ་བའི་དཀའ་ཐུབ་མེད་ཟེར་ལབ་མ་རེད་ངེད་ཚོ། ག་རེ་ཟེར་ན་དེ་བས་གཟུགས་ལ་ནན་ཏན་འཛུགས་ཟེར་ལབ་མ་རེད། འོ་འདི་བྱེད་འོང་དུས་བཟོད་པ་ཟེར་ཡག་དེ་ཧ་ལས་པའི་གི་ཉམས་ལེན་བྱེད་ཁག་པོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཀའ་ཐུབ་ཟེར་བ་དེ་དཀའ་ལས་བྱེད་ཡག་དེ་ཧ་ལས་པའི་གི་ཁག་པོ་ཅིག་རེད་ཡོད་རེད། འདི་བཟོད་པ་སྒོམ་གྱི་ཟེར་བ་དེ་ཡང་མེད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཚུར་གནོད་པ་བྱེད་འོང་དུས་ཕར་གནོད་པ་བྱེད་བསྡད་པ་ཡིན་ན་ཕར་ཕྱོགས་དེ་ལ་ཕན་ཐོགས་ཡོད་ས་རེད་བསམ་ནས་གནོད་པ་བྱེད་བསྡད་པ་ཡིན་ན་ཁོ་རྩོད་པ་ད་ག་ཟེར་ད་རྩོད་པ་དེ་མི་དེ་འདྲའི་རྩོད་མཁན་ཡོད་ན་མེད་ན་དོགས་པ་སློང་འོང་ར་དེ་བྱེད། འགྲིག་སོང་། ཨ་ནི། ད་དེ་རྙེད་པ་སོགས་སྒྲུབ་པ་ལ་བཟོད་པ་བྱ་རིགས་པ་ད་དེ་ས་བཅད་རེད། ས་བཅད་དེ་མར་འོག་ལ་རེ་རེ་རེ་སླེབས་འོང་རེད་རོ། དང་པོ་ཟེར། ཉོན་མོངས་སོགས་ཀྱིས་རང་གི་ལུས་ལ་མི་གནོད་པ་ཟེར། ད་དེ་རེད་རོ། བསམ་བློ་གཏོང་སྟངས་དེ་རེད་དེ་རེད། ངེད་ཚོ་འདི་མེད། ཨ་མཆོག་ནང་གི་ལྷགས་པ་ཟེར་ཡག་ཅིག་གཏོང་ཡག་ཅིག་གཏོང་ཤོག་ཟེར་ཡག་ཅིག་ ད་ཀ་བཞག་བཞག་གི་ཡ་ད་དེ་འདྲ་དེ་འདྲ་ཅིག་རེད་ད་ཟེར་ཡ་ཅོ། འོ་དེ་འདྲས་གཏོང་ཤེས་དགོས་རེད་ཟེར་ཡ། བརྙས་སྨོད་ཟེར་དུས་ད་ང་ཚོ་ཚིག་སྡུག་ཅག་དེ་འདྲས་བེད་སྤྱོད་གཏོང་སོང་བ་ཡིན་ན། སི་ཊུ་པིཌ་ཟེར་བའི་བཟོ་འདྲ། ལྐུགས་པ་ཟེར་བའི་བཟོ་འདྲ། འཇོན་ཐང་མེད་ཅོ་རང་ཡིན་ཟེར་བའི་བཟོ་འདྲ་འདྲས་ལབ་སོང་བ་ཡིན་ན། འདི་ཚིག་དེ་གི་གཟུགས་པོ་ལ་གང་གནོད་མ་རེད་བ་ཟེར་ཁོ། ད་དེ་གི་ལུས་ལ་གནོད་འགྲོ་ཡ་ཟེར་གང་མེད་བ་ཟེར། ཁོ་ལབ་པ་ཙམ་རེད། ཨ་མཆོག་ནང་ལྷག་པ་ཅིག་བྱས་པ་ཡིན་ན་དེ་ག་རེད་ཟེར། སྒོམ་རྒྱབ་ཐོག་དེ་བཟོད་པ་སྒོམ་ཐོག་དེ་ཚིག་སྡུག་ཅག་ཅིག་ཕར་ཕྱོགས་དེ་ལབ་སོང་བ་ཡིན་ན། ཨ་ནི་ཚིག་དེ་ངའི་གཟུགས་པོ་ལ་ནི་གནོད་གི་མི་འདུག་ཨ་ནི་ཅིག་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་རེད། ཁོང་ཁྲོ་ཟ་དགོས་ཡ་གང་མི་འདུག་ཞུས་ནི་ཞུས་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་འདུག་ཁོ་ད་ག་ཚོད་རེད། ཁོ་ཚིག་ཟེར་བ་དེ། ཁོ་སྒྲ་ཙམ་གྱི་རེད། ད་དེ་འདྲའི་གི་བདག་པོ་ཞིག་གིས་མ་བརྒྱབ་ན་གང་མི་འདུག་བསམ་པའི་གི་ཐབས་ལམ་དེའི་སྟེང་ནས་བཟོད་པ་སྒོམ་དགོས་རེད་ཟེར་ལབ་པ་རེད་རོ། ག་རེ་ཟེར་ན་ཚིག་སྡུག་ཅག་ཁ་ལ་ལབ་སོང་ན་ངའི་ལུས་ལ་ནི་གནོད་གི་མི་འདུག་ཚིག་དེ་གིས་ཨ་ནི་ད་བཞག་བཞག་ག་ཡོད་མ་རེད་བསམ་པའི་གི་བསམ་བློ་དེའི་སྟེང་ནས་འགྲོ་དགོས་རེད། ཡིད་ནི་ལུས་ཅན་མ་ཡིན་པས། ཡིད་ཟེར་བ་དེ་མའིནཌ་ཟེར་བ་དེ་སེམས་ཟེར་བ་དེ་རེད་བ། ལུས་ཅན་ཟེར་བ་དེ་ལུས་ཟེར་བ་དེ་ང་ཚོ་གི་བོ་ཌི་ཟེར་བ་དེ་གཅིག་རེད་བ། ལུས་ཅན་ཟེར་བ་དེ། ཨ་ནི་ལུས་ཡོད་ཅོག་གི་མི་དང་བ་ཕྱུགས་དང་རྟ་དང་ར་དང་དེ་ཚོ་ལ་ལུས་ཅན་ཟེར་ལབ་རེད་རོ། ལུས་ཅན། མིག་ཅན་ཟེར་དུས་ང་ཚོ་མིག་ཡོད་ཅོག་དེ་ལབ་ཡོད་ར། ད་ལྟའི་གི་དུས་ལ་མིག་ཅན་ཟེར་བ་དེ་བེད་སྤྱོད་གཏོང་མ་རེད། མིག་ཡོད་ཅོག་དེ་ལབ་རེད། མིག་ཡོད་ཅོག་དེ་མི་རེད་བ། ད་སེམས་ཅན་གྱི་ཆ་རོ། མིག་ཡོད་ཅོག་ཟེར་ལབ་འོང་དུས་ཨ་ནི་ལུས་ཅན། ལག་པ་ཡོད་ཅོག་ལག་པ་ཅན། མགོ་ཅན་ཟེར་ལབ་འོང་དུས་མགོ་ཡོད་ཅོག་མགོ་ཡོད་ཅོག་དེ་ལབ་རོ། ཨ་ནི་ཡིད་ཟེར་བ་ནི། ལུས་ཅན་ནི་མ་རེད། ཡིད་ཟེར་བ་དེ་ལ་ལུས་ནི་གང་ཡོད་མ་རེད་ཟེར། སེམས་ཟེར་བ་དེ་ལ་ལུས་ནི་གང་ཡོད་མ་རེད་ཟེར། སུས་ཀྱང་གང་དུའང་བྱང་མི་བྱ། སུ་གཅིག་གིས་ཚིག་སྡུག་ཅག་ལབ་པ་ཡིན་ན། ཨ་ནི་ཁོ་ཕོག་འགྲོ་ཡ་ཅིག་དང་ཞུ་འགྲོ་ཡ་ཅིག་དང་ཨེ་འདྲ་གང་ཡོད་མ་རེད། སུས་ཀྱང་གང་དུ་ཟེར་ག་བ་ཡིན་ན་ཟེར་བ། སེམས་ཀྱི་ཆ་ཤས་ག་བ་ཡིན་ན། གཞོམ་ཟེར་བ་དེ་དེ་རེད་བ། ཌི་སི་ཊྲོའི་འདྲ་བོ་བྱེད་ཡ་ཅིག་རེད་བ། གཞོམ་ཟེར་བ་དེ་ཌི་སི་ཊྲོའི། ཌི་སི་ཊྲོའི་བྱེད་ནུས་ཀྱི་མ་རེད། ལུས་ལ་མངོན་པར་ཞེན་པས་ན། ད་ལུས་དེ་རྩ་ཆེན་པོ་ཞིག་ཡིན་བསམ་ནས་ཞེན་དུ་ཡོད་རེད། ཞེན་ཟེར་དུས་སོ་སོ་འཛིན་དུ་ཡོད་རེད་ཟེར་རོ། ཕོ་ཀ་སི་བྱེད་དུ་ཡོད་རེད། ལུས་ལ་མངོན་པར་ཞེན་པས་ན། མངོན་པར་ཟེར་དུས་དཔེ་ཤུགས་ཀྱིས་འཛིན་དུ་ཡོད་དེ་ལོ། ལུས་ནི་སྡུག་བསྔལ་དག་གིས་གནོད་ཟེར། ད་ཚོགས་བཙུགས་པ་ཅིག་བརྒྱབ་སོང་བ་ཡིན་ན་ཟེར། ད་དང་པོ་དེ་དེ་ལ་རོ། ཕར་ཞི་བ་ལྷས་དེ་ལ་འོང་དུས། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུ་བྱང་མི་བྱ་ཟེར་བསམ་བློ་དེ་འདྲས་གཏོང་དགོས་རེད་ཟེར་བ། ཡིད་དེ་ནི་ལུས་ནི་གང་ཡོད་མ་རེད། བོ་ཌི་འདི་གང་ཡོད་མ་རེད། ཚིག་སྡུག་ཅག་ལབ་ན་གནད་འགག་ཟེར་གང་མི་འདུག་ཁོ་ད་ག་ས་ཨ་མཆོག་ནང་གི་ལྷགས་པ་གཏོང་བྱས་ན་གང་མི་འདུག་བསམ་བསྡད་པ་ཡིན་ན། ཨ་ནི་ཚོགས་ཡང་བཙུགས་པ་ཅིག་བརྒྱབ་སོང་ན། མི་གཅིག་གིས་ཚོགས་བཙུགས་པ་ཅིག་བརྒྱབ་སོང་ན། ལུས་ལ་མངོན་པར་ཞེན་ཆོག་པས། སེམས་ཟེར་བ་དེ་ལུས་ལ་ཞེ་པོ་ཅིག་བསམ་བློ་གཏོང་དུ་ཡོད་རེད་ད་ཟེར། ཅེས་ཞུས་སོང་ན་སེམས་དེ་ཁོང་ཁྲོ་ལངས་དུ་ལངས་ཟེར། ལུས་ནི་སྡུག་བསྔལ་དག་གིས་གནོད་ཟེར། ག་རེ་ཟེར་ན་ལུས་ལ་གནོད་ན་སེམས་ལ་གནོད་ཀྱི་རེད་ཟེར། དེ་གནོད་དུ་གནོད་ཟེར། སེམས་ཟེར་བ་དེ་ལུས་ལ་ཞེ་པོ་ཅིག་དོ་སྣང་སྤྲད་དུ་ཡོད་རེད་ཟེར། ཚོགས་བཙུགས་པ་རྒྱག་མཁན་དེ་དེ་ལབ་ཡོད་རེད། དེ་འདྲ་བོ་རེད་བ་ཡ། ང་ཚོ་ལུས་དང་ལུས་ལ་གནོད་སོང་ན་སེམས་ལ་གནོད་དགོས་རེད་བ། སེམས་དེ་ལུས་ལ་བསམ་བློ་གཏོང་དུ་རེད་བ། དེ་གི་ཁ་བཞག་ཁ་པོ་དཔེ་རེད་བ། ད་རིག་པ་ཕྲ་མོ་ཞིག་གཏོང་ར་བསམ་བློ་གཏོང་འོང་དུས་བཟོད་པ་སྒོམ་ཐོག་གི་རིག་པ་དེ། འོ་དེ་བྱེད་འོང་དུས། མཚམས་མཚམས་ཀྱི་ཤ། ད་ལུས་ལ་རྨ་བཟོ་ཡ་དེ་ཁྱུག་ཙམ་རིང་ག་རེད་བ། སེམས་ལ་དེ་ཤི་དོན་ནི་མང་ང་གནོད་གི་འདུག་བ། མང་པོ་ལྷག་གི་འདུག་བ། དྲན། འོ་ད། འདི་སེམས་ལ་དཀའ་ལས། ད་དེ་བཟོད་པ་སྒོམ་དུས་དེ་གཉིས་ཁ་ཁ་འདྲ་བོ་བྱེད་དགོས་རེད་ལབ་རེད། ལུས་ལ་གནོད་པའི་སྐབས་སུ་སེམས་ལ་གནོད་མ་སོང་བསམ་ནས་བཟོད་པ་སྒོམ། སེམས་ལ་གནོད་པའི་སྐབས་སུ་ལུས་ལ་གནོད་མ་སོང་བསམ་ནས་བཟོད་པ་སྒོམ། ཨ་ནི་ཁ་ཁ་བྱས་ནས་བཟོད་པ་སྒོམ་ནས་འགྲོ་དགོས་རེད་ལབ་རེད། ལ་ཡ་དེ། ད་འདི་གསུང་དུས་ཙམ་པ་ལ་ད་གལ་སྲིད་ད་ཞུས་པ་འདྲ་བོ་དང་ཨ་ནི་ཁ་རྩུབ་འདི་ཞུས་པ་བྱས་ན་ད་ལུས་ལ་གནོད་ཀྱི་ཡོད་རེད་བ། ད་ཁ་རྩུབ་ཚིག་རྩུབ་འདྲ་བོ་བྱས་ནས་བྱས་ན་ཨ་ནི་སེམས་ལ་ཕོག་ཡ་ར། འོ་དེ་བར་དེ་དབྱེ་བ་ཕྱེ་དགོས་རེད་གསུང་གི་ཡོད་རེད་བ། འོ་དེ་ལབ་རོགས། ཡ། ཚེ་གྲོགས་ཁ་ཅིག་ཀློག་ཤོག་རང་གི་སེམས་བསྲུངས་ན་ཡིད་ནི་ལུས་ཅན་མ་ཡིན་པས། ཚིག་རྩུབ་དང་མཚོན་ལ་སོགས་པ་སུས་ཀྱང་གང་དུའང་གཞོམ་མི་ནུས་པས་སོ། དེས་ན་རྟོག་པས་ལུས་ལ་མངོན་པར་ཤེས་པས་ན་ལུས་ནི་སྡུག་བསྔལ་དག་གིས་གནོད་པར་ཁྲོ་བར་བྱེད་དོ་ཞེ་ན། ཨོ་ཡ། ད་དེ་རེད། རང་གི་སེམས་བཟུང་ན། ད་སེམས་དེ་བཟུང་ཟེར་བ་དེ་ང་ཚོ་བའོ་ས་ར་ད་ས་ཀྱམ་གྱི་བཟུང་ང་བཟུང་ཟེར་བ་དེ་བཟུང་མ་ཟེར་བ་དེ་ང་ཚོ་པྲོ་ཊེཀ་བྱེད་པ་དེ་རོ། ད་ང་ཚོ་ཨ་ནི་བཟུང་ན། ཡིད་ནི་ལུས་ཅན་མ་ཡིན་པས། ཚིག་རྩུབ་པོ་ལབ་པ་ཡིན་ན་སེམས་ལ་ཕོག་དགོས་ཡ་ཟེར་གྱི་མི་འདུག་ཟེར། སེམས་ཁོ་རང་ལ་ནི་ ལུས་གང་མེད་པ་ཟེར། ཕོག་ས་གང་མེད་པ་ཟེར། སེམས་ཟེར་བ་དེ་ཚིག་རྩུབ་པོ་ལབ་ན་གང་མི་འདུག་ཟེར། Harsh word ཟེར་ཡ་མེད། འོ་དེ་ལབ་ན་གང་མི་འདུག་ཟེར། མཚོན་ལ་སོགས་པ། མཚོན་ཟེར་དུས། ལུས་ལ་གྲི་འདྲ་བོ་བརྒྱབ་ནས་ཨ་ནི་ཅིག་མདའ་འདྲ་བོ་བརྒྱབ་སོང་ན་ཁོང་ཁྲོ་ལོག་དགོས་ཡ་ཞིག་ཡོད་མ་རེད། སེམས་ཁོ་རང་ཁོང་ཁྲོ་ལོག་མཁན་སེམས་རེད་དོ་ཟེར། སེམས་ལ་མདའ་བརྒྱབ་ན་ཕོག་ཡ་ཡོད་མ་རེད། གྲི་བརྒྱབ་ན་ཕོག་ཡ་ཡོད་མ་རེད། ད་བཟོད་པ་སྒོམ་སྟངས་དེ་འདྲས་ཅིག་སྒོམ་དགོས་རེད་ལབ་འདུག་ད་ལྟ་དཔེ་མི་སྲིད་པའི་ཁག་པོ་ད་ཞེ་པོ་རེད་བ། ཨེ་རེད། ལུས་ལ་གྲི་འདྲ་བོ་ཅིག་བརྒྱབ་ཡོང་ན། སེམས་དེ་ཁོང་ཁྲོ་ལོག་ཡ་ཡོད་མ་རེད། སེམས་ལ་གང་དགོས་ཀྱི་ཕོག་ཡ་ཡོད་མ་རེད། སེམས་ཟེར་བ་དེ་གཟུགས་མ་རེད་ཟེར་ལབ་ཡོང་དུས། ད་ལྟ་དབྱེ་བ་ཕྱེ་ཁག་པོ་ཞེ་པོ་ཅིག་རེད། ཡིན་ན་ཡང་བཟོད་པ་སྒོམ་ཡག་གི་ཐབས་ལམ་མེད་པ་མ་རེད། དེ་འདྲས་བྱས་ནས་སྒོམ་རྒྱོབ་ད་ཟེར། ལུས་ལ་འུ་ཐུག་ནས་ལུས་ལ་གནོད་སོང་ན། ད་སེམས་ལ་གང་གནོད་མ་སོང་ད་ཨོ་ཙི་ཨོ་ཙི་མེད་འགྲོ་བསམ་ནས། སུས་ཀྱང་གང་དུ་གཞོམ་མི་ནུས་པས་ཟེར། སུ་གཅིག་གིས་ཨ་ནི་ཌི་སི་ཊྲོའི་བྱེད་ནུས་ཀྱི་མ་རེད་ཟེར། སེམས་ལ་མདའ་བརྒྱབ་ན་སེམས་ལ་གང་ཕོག་འགྲོ་ཡ་ཡོད་མ་རེད། ཨ་ནི་ཚིག་སྡུག་ཅག་ལབ་ན། ད་དེ་འདྲ་ཡིན་པ་ཡིན་ཙང་དེས་ན་ཟེར་དུས་that's why ལབ་རོ། རྟོག་པའི་ཟེར་བ་དེ་རྟོག་པ་ཟེར་བ་དེ་ང་ཚོ་ག་དུས་ཡིན་ན་བསམ་བློ་གཏོང་དེ་དེ་ངའི་གི་བློ་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་ལབ་རོ། རྟོག་པའི་ཟེར་ལབ་འོང་དུས་བྱེད་སྒྲ་ཅིག་སྦྱར་བྱས་ནས་ཨ་ནི་དབྱིན་ཇི་སྐད་བྱས་ན་verb ཅིག་སླེབས་ཡོད་རེད། རྟོག་པའི་ལུས་ལ་མངོན་པར་ཞེན་པས། རྟོག་པ་ཟེར་བ་སེམས་དེ་ལུས་ག་དུས་ཡིན་ན་དོ་སྣང་སྤྲད་བསྡད་ཀྱི་རེད་བ་ཟེར། སེམས་ཟེར་བ་དེ་གི་ལུས་ལ་ག་དུས་ཡིན་ན་དོ་སྣང་སྤྲད་བསྡད་ཀྱི་རེད་བ་ཟེར། ཨ་ནི་ལུས་ལ་གནོད་ཡོད་ན་སེམས་ལ་གནོད་གནོད་པ་རེད་ཟེར། ད་དེ་ཕར་ཕྱོགས་རྩོད་པ་རྒྱག་འོང་མཁན་དེ་འདྲ་བོ་མི་འདུག་དེ་ད་འདྲ་བོ་འདྲ་བོ་རེད་བ། ཡ་ཕར་ཕྱོགས་ལབ་ཕྱོགས་དེ་འདྲ་བོ་མི་འདུག་ལུས་ལ་གནོད་ན་སེམས་ལ་གནོད་ཡ་ཡིན་རེད། ང་ཚོ་སེམས་དེ་ལུས་སྲུང་སྐྱོབ་བྱས་ནས་ལུས་ལ་ག་དུས་ཡིན་ན་དོ་སྣང་སྤྲད་བསྡད་ཀྱི་རེད་བ་ཟེར། ཨ་ནི་ལུས་ལ་གནོད་ཡོང་ན་སེམས་དེ་ད་ག་རང་ཁོང་ཁྲོ་ལངས་ཡོང་གི་རེད་ཟེར། ལངས་དང་ལངས་ཟེར་ལབ་ཡོད། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད་པས་ཟེར། ལུས་ལ་གནོད་པ་ཡིན་ཙང་ཁྲོ་བར་བྱེད་དོ། ཁོང་ཁྲོ་བྱེད་དགོས་དང་དགོས། སེམས་ཟེར་བ་དེ་ལུས་ལ་དཔེ་སྲུང་སྐྱོབ་བྱས་ནས་ག་དུས་ཡིན་ན་བསམ་བློ་གཏོང་བསྡད་ཡོད། ལུས་ལ་གནོད་པ་སྐྱེས་སོང་ན་སེམས་དེ་ཁོང་ཁྲོ་ལངས་དང་ལངས་ལངས་ཀྱི་རེད། རེད་བ། ད་ཚོ་རྩོད་པ་ཅིག་རྒྱག་ཡོད་རེད་ཡང་། རྩོད་པ་ཅིག་རྒྱག་ཡོང་དུས་ཕར་དེ་ལ་རེད་བ། སྙན་དུ་ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པར་མི་འགྱུར་ན། སེམས་ཀྱང་ཅི་ཕྱིར་རབ་ཏུ་ཁྲོ། ད་དཔེར་ན་འོ་ན་ད་ཁྱོད་རང་ད་ལུས་ལ་ཅིག་མཚོན་དང་དེ་འདྲས་བྱ་འོང་ན་ད་ཁྱོད་ཡིན་གྱི་གྱིས་རྩོད་པ་ཅིག་རྒྱག་འདུག་ཨ་ནི་ཚིག་སྡུག་ཅག་ལབ་འོང་དུས་ག་རེ་བྱས་ནས་ཁོང་ཁྲོ་ཟ་གི་འདུག་ད་དེ་ལ་ལན་རྒྱོབ་དང་། ད་ཞི་བ་ལྷས་རྩོད་པ་རྒྱག་ཡོད་རེད་ཡང་ཕར། ག་རེ་ཟེར་ན། སྙན་དུ་ཟེར་ནས་བརྙས་བཅོས་བྱེད་ཀྱི་འདུག་ལབ་མི་དེ་ང་ཚོ་སྙན་ཟེར་ལབ་འོང་དུས་བརྙས་བཅོས་བྱས་ནས་དཔེ་ཚིག་སྡུག་ཅག་དེ་འདྲས་ལབ་འདུག་དཔེར་ན་དབྱིན་ཇི་སྐད་ནས་you are stupid ལབ་འདུག་ཁྱོད་རང་ལྐུགས་པ་རེད་ལབ་འོང་དུས་བརྙས་བཅོས་ཟེར་བ་དེ་མ་བརྙས་ཀྱི། ཚིག་རྩུབ་པོ། ཚིག་དཔེ་སྡུག་ཅག་དེ་འདྲས་ལབ་ཡ་ཡོད། ཚིག་harsh words ལབ་མ་རེད། དབྱིན་ཇི་སྐད་ནང་ལ་ཚིག་སྡུག་ཅག་དེ་འདྲས་ལབ་བྱས་ནས་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས། ཚིག་སྙན་པོ་མེད་ཀྱང་རོགས་ད་ཚིག་སྡུག་ཅག་དེ་འདྲས་ལབ་ཡ་ཡོད་ར། ཁྱོད་རང་ལ་འཇོན་ཐང་ནི་ཡོད་མ་རེད། སློབ་སྦྱོང་ནི་ཡོད་མ་རེད། ག་གེ་ཡོད་མ་རེད། ག་རེ་ཡོད་རེད་ཟེར་བའི་སོང་ནས་ལབ་ཡ་རྒྱུ་ཡོད། སྔོན་མ་འདི་ཅིག་བྱུང་སོང་ང་། ང་ངོ་ཤེས་པ་ཅིག་ཡོད། ཁོ་རང་གཉིས་དེ་རེད། ཁྱོ་ག་དང་སྐྱེ་དམན་རེད། ཁོ་གཉིས་བཟའ་ཚང་རེད། ཨ་ནི་ཁྱོ་ག་དེ་གིས་ད་ཁོ་སྐྱེ་དམན་དེ་ལ་རྩེད་མོ་སོགས་འདྲ་དེ་འདྲའི་འདྲ་བོ་མང་པོ་ལབ་རྒྱུ་ལབ་བསྡད་འདུག་ཨ་ནི་ཁྱོད་རང་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ཁོ་རྩེད་མོ་འདྲ་བོ་ལབ་ཁ་དེ་འགྲོ་ཁོ་ཐོག་སི་མ་སི་ལ། ཨ་ནི་སྐྱེ་དམན་དེ་ཉི་མ་གཅིག་ལ་སྤྲོ་ཞེ་པོ་ལངས་སོང་ཟེར། ཨ་ནི་ཁྱོ་ག་དེ་ལབ་སོང་། གང་ལྟར་ད་ལབ་རན་ལབ་ཚད་རེད་ཟེར། དེ་རིང་གང་ལྟར་ཕེ་ཞེ་རྩེད་མོ་ལབ་ཁ་ཅིག་སྔོན་མ་ནང་བཞིན་རྩེད་མོ་འདྲ་བོ་ཅིག་ལབ་ཁ་ཅིག་ག་བ་འགྲོ་ཟེར། སྤྲོ་ཅིག་ལངས་སོང་། གང་ལྟར་ད་གང་ལྟར་ལབ་རན་ལབ་ཚད་རེད་ཟེར་དེ་རིང་། ཨ་ནི་ག་རེ་བྱས་སོང་ལབ་ཡིན། ང་ལ་ད་རྩེད་མོ་ལབ་ན་འགྲིག་འདུག་ཨ་ཟེར། སྐྱེ་དམན་དེ་གིས་རྩེད་མོ་ལབ་ན་འགྲིག་འདུག་གལ་མི་འདུག་ཟེར། ག་ལབ་ན་གལ་མི་འདུག་ཟེར། ཁོ་རྩེད་མོ་ཡིན་ལབ་ན། ཨ་ནི་ཁྱོད་རང་གིས་མི་རིགས་ཟེར་བའི་བཟོ་འདྲ་ཅིག་ལབ་སོང་ཟེར། མི་རིགས་ཟེར་ལབ་ཡོང་དུས་ངའི་པ་ཕ་ཨ་མ་ལ་ལབ་ཡོད་ར་ཟེར། ད་ལབ་ས་དེ་པ་ཕ་ཨ་མ་ལབ་ང་གནས་ཆོག་མ་སོང་ཟེར། དེ་རྩེད་མོ་རེད་མི་འདུག་ཟེར། དེའི་སྐད་ཆ་དེ་རྩེད་མོ་རེད་མི་འདུག་ཟེར། ཁྱོད་རང་མི་རིགས་ཅིག་རེད་བ་ཟེར་ལབ་སོང་ཟེར། ཡག་པོ་མེད་པའི་གི་བཟོ་འདྲ་ཅིག་ལབ་སོང་ཟེར། འདི་ལབ་ཡོང་དུས་མི་རིགས་ལབ་པའི་གཞུག་དེ་རང་ངའི་པ་ཕ་ཨ་མ་ཡག་པོ་མི་འདུག་ལབ་ཡོད་རེད་ཟེར། དེ་གོ་ཡོད་རེད་ཟེར། ང་གནས་ཆོག་མ་སོང་ཟེར། འོ་དེའི་བཟོ་འདྲ་མི་སྙན་པའི་གི་ཚིག་ཟེར་བ་དེ་ཚིག་སྙན་པོ་མེད་པ་དེ་ལབ་པ་རེད། འོ་དེ་འདྲའི་སྐབས་ལ་ཁོང་ཁྲོ་ཞེ་པོ་ལངས་རེད་ཟེར་ལབ་པ་རེད་རོ། མི་སྙན་པ་ཡི་ཚིག་དེ་ཡིས། ལུས་ལ་གནོད་པར་མི་འགྱུར་ན། ལུས་ལ་གནོད་མ་རེད་ཡ། གལ་ཁོ་གནོད་མ་རེད། ཚིག་སྡུག་ཅག་ལབ་འོང་ན། སེམས་ཀྱང་ཅི་ཕྱིར་རབ་ཏུ་ཁྲོ། མཚམས་མཚམས་ཁོང་ཁྲོ་ཞེ་པོ་ལངས་འདུག་ག་རེ་བྱས་ཏེ་ཁོང་ཁྲོ་ལངས་འདུག་ཟེར། ད་གིན་ཁྱོད་རང་གིས་ལན་རྒྱག་ཡོང་དུས་ལུས་ལ་ག་དུས་ཡིན་ན་སེམས་ཀྱི་བསམ་བློ་གཏོང་དུ་ཡོད་རེད། ལུས་ལ་ མདའ་དང་གྲི་དང་ལ་སོགས་པ་རྒྱག་པ་ཡིན་ན་ཁོང་ཁྲོ་ལངས་གི་རེད། ཚུར་ལན་རྒྱག་འདུག་ཟེར་ཁྱོད་རང་གིས། དེ་ལྟར་ད་ཡིན་རྒྱུ་གྱིས་ཟེར་ད། ཨ་ནི་ཚིག་སྡུག་ཅག་ལབ་འོང་དུས་ད་ག་རེ་བྱེད་ཀྱི་ཡིན་ཟེར། ད་ཁྱོད་རང་ཁོང་ཁྲོ་ལངས་འདུག་ཡང་ག་རེ་བྱེད་ཀྱི་ཡིན་ཟེར། ཕར་དྲི་བ་གཅིག་གཏོང་འདུག་ཞི་བ་ལྷ་གིས་དྲི་བ་གཅིག་གཏོང་འདུག་ཨ་ནི་ཉི་མ་གཅིག་ཀློག་ཤོག་ཉི་མ་སོགས་པ། ལགས་སོ། གཞན་གྱིས་རང་ལ་བརྙས་པ་དང་། ཚིག་རྩུབ་སྨྲ་བ་དང་། མི་སྙན་པ་ཡི་ཚིག་དེ་ཡིས་རང་གི་ལུས་ལ་ཅུང་ཟད་ཀྱང་གནོད་པ་མ་གྱུར་ན། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། ཁྲོ་བར་མི་རིགས་སོ། གཉིས་པ། ཨོ་འགྲིག་ས་རེད། དེ་འདྲ། ལགས་སོ། ལགས་སོ། གཞན་གྱིས་རང་ལ་བརྙས་པ་དང་ཚིག་རྩུབ་སྨྲ་བ་དང་མི་སྙན་པ་ཡི་ཚིག་དེ་ཡིས་རང་གི་ལུས་ལ་གནོད་པ་ཅུང་ཟད་ཀྱང་བྱེད་ཐུབ་མ་རེད་བ་ཟེར། ཨ་ནི་བྱས་ཡོད་མ་རེད་ལ་མ་འོངས་པ་ལ་བྱེད་པར་འགྱུར་གི་མ་རེད་ཟེར་བ། མ་འོངས་པའི་སྐད་ཆ་རེད། མི་འགྱུར་ལ། སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། ག་རེ་བྱས་ནས་ཁོང་ཁྲོ་ལངས་འདུག་ཚིག་སྡུག་ཅག་ལབ་འོང་དུས་ཨ་ནི་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་ཟེར་གྱི་མི་འདུག་ད་དེ་རྩོད་པའི་གི་འགྲོ་ཐོག་དེ་འདི་འདྲའི་གི་བཏང་འོང་ན་སྙན་པོ་དཔེ་ཡོད་རེད། ག་རེ་ཟེར་ན། གཅིག་གིས་རིགས་པ་གཏོང་རེས་བྱས་ནས་ཕར་ཚུར་བྱས་འོང་དུས་དཔེ་སྙན་པོ་ཡོད། ད་དེ་འགོ་ཚུགས་པ་ཡིན་ན་ཡང་གཅིག་རིགས་ལམ་གྱི་འགྲོ་ཐོག་ཟེར་བ་དེ་འགྲོ་དེ་རིགས་ལམ་འགྲོ་ཐོག་དེ་ནི་སློབ་སྦྱོང་བསླབ་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་དེ་རེད། གཉིས་པ་ཁྲོ་བ་དང་འདྲེས་པའི་གང་ཟག་རང་གིས་ཁྲོ་བ་མི་རིགས་པ། ད་ཕར་ཕྱོགས་ཀྱི་ཁོང་ཁྲོ་ཟ་སའི་ཨ་ནི་ཕར་ཕྱོགས་ཀྱི་མི་དེ་ལ་ཁོང་ཁྲོ་ཟ་མི་རིགས་པའི་གི་རྒྱུ་མཚན་ཅིག་བཤད་འདུག་ད་ག་རེ་ཟེར་ན། གཞན་དག་བདག་ལ་མི་དགའ་བ་ཟེར། མི་གཞན་དག་ཅིག་གིས་སོ་སོ་ལ་དགའ་ཡི་མེད་པ་ཡིན་ན་ཟེར། དེའི་ཚེ་ཚེ་འདིའམ་ཚེ་གཞན་ལ་བདག་ལ་ཟ་བར་མི་བྱེད་ན། བདག་ནི་ཅི་ཕྱིར་དེ་མི་འདོད་ཟེར། ད་བསམ་བློ་དེ་འདྲ་ཅིག་གཏོང་དགོས་རེད་ཟེར་བ། ད་ཡང་མི་གཅིག་གིས་ཁོང་ཁྲོ་ཞེ་པོ་ཅིག་སློང་བསྡད་འདུག་པ་ཡིན་ན། ད་ད་གིན་ལུས་ལ་ལབ་ཚར་ཡིན། ངག་ལ་ལབ་ཚར་ཡིན་ཟེར། ད་རིགས་པ་གང་ག་བཀག་ཡོད། ད་ཁོང་ཁྲོ་ལངས་ཡ་མེད་པའི་གི་རྒྱུ་མཚན་དེ་ཚོ་བཤད་ཡོད་རེད། ལུས་ལ་གནོད་ཡོང་དུས་སེམས་ཁྱོད་ལ་གནོད་མི་འདུག་ག་རེ་བྱས་ནས་ཁོང་ཁྲོ་ཟ་ཅེས་ལབ་ཀྱི། ཚིག་སྡུག་ཅག་ལབ་འོང་དུས་ཁྱོད་ག་རེ་བྱས་ནས་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ཡ་ཡོད་མ་རེད་ཅེས་ཀྱི། ད་ཕར་ཕྱོགས་མི་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཚིག་སྡུག་ཅག་ལབ་མཁན་དང་མདའ་དང་གྲི་གཞུ་མཁན་གྱི་མི་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ག་རེ་བྱས་ནས་ཟེར་ན། གཞན་དག་བདག་ལ་མི་དགའ་བ། མི་གཞན་དག་ཅིག་གིས་སོ་སོ་ལ་མི་དགའ་བ་ཅིག་ཡོད་པ་ཡིན་ན། མི་དགའ་བ། མི་དགའ་བའི་མི་དེ་གིས། དེ་ནི་ཚེ་འདི་ཚེ་གཞན་ལ། ཡང་ན་ཚེ་འདི་ལ། ཡང་ན་ཚེ་ཕྱི་མ་ལ། བདག་ལ་ཟ་བར་མི་བྱེད་ན་ཟེར། དེ་ཟ་ནི་འགྲོ་གི་མ་རེད། ཚིག་སྡུག་ཅག་དེ་ཟེར་ལབ་ན་གལ་མི་འདུག་ཟེར། ཨ་ནི་དེ་ཟེར་རྒྱུག་པ་འདྲ་གཞུས་ན་གལ་མི་འདུག་ཟེར། དེ་གི་ཚེ་འདི་ལ་ཟ་འགྲོ་གི་མ་རེད་ལ། ཚེ་ཕྱི་མ་ལ་ཟ་འགྲོ་གི་མ་རེད། ཨེ་ལི་ཟེར་ཡ་ཅོ་ད་མ་མཐའ་ལ་དེ་བྱེད་གི་མ་རེད་ཟེར་ཅོ་རོ། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་། བདག་ནི་ཅི་ཕྱིར་དེ་མི་འདོད། ག་རེ་བྱས་ནས་ཁོ་ལ་ཁོང་ཁྲོ་ཟ་དགོས་རེད། ཨ་ནི་ཁོ་གིས་ཟ་ནི་འགྲོ་གི་མ་རེད་ཟེར་ཡ་ཅོ། ང་ཚོ་ཁོ་གིས་ཏོག་ཙམ་ལབ་པ་ཡིན་ན་ཟ་ནི་འགྲོ་གི་མ་རེད། བཟས་ནི་འགྲོ་གི་མ་རེད་ཟེར་ཡ་ཅོ། འོ་དེ་འདྲ་ཅིག་བསམ་བློ་གཏོང་བཞག་པ་ཡིན་ན། ཨ་ནི་ཁོང་ཁྲོ་ཟ་ཡ་ཟེར་གྱི་མི་འདུག་ཨ་ཟེར། ཁོང་ཁྲོ་མ་ཟ་དེ་འགྲིག་འདུག་ཨ་ཟེར། རོ། ཨ་ནི་ཕལ་ཏེ་ཀྱི་ཀློག་ད། ལགས། གཞན་དག་བདག་ལ་མི་དགའ་བ་དེ་ནི། ཚེ་འདིའམ་ཚེ་རབས་གཞན་ལ་བདག་ལ་གནོད་ཅིང་ཟ་བར་མི་བྱེད་ན། བདག་ནི་ཅི་ཕྱིར་དེ་མི་འདོད་ཅིང་། དོན་མེད་པའི་སྡུག་བསྔལ་གྱི་རྒྱུ་སྒྲུབ་པར་བྱེད་མི་འདོད་པར་མི་རིགས་སོ། གསུམ་པ། བརྙས་པའི་བར་ཆད་བྱེད་པས་ཁྲོ་བ་མི་རིགས་པ་ལ་ལྔ། བརྙས་པ་མྱུར་དུ་འཇིག་པས་དེའི་བར་ཆད་ལ་ཁྲོ་བར་མི་རིགས་པ་དང་། ལོག་པའི་བརྙས་པ་སྒྲུབ་པ་དགག་པ་དང་། བརྙས་པ་ལ་སྲེད་པ་མི་རིགས་པ་དཔེ་སྒྲུབ་པ་དང་། བརྙས་པ་ལ་སྲེད་པར་མི་རིགས་པའི་རྒྱུ་མཚན་དང་། བརྙས་པ་སྒྲུབ་རིགས་པ་དགག་པའོ། ད་ལྟ་དེ་ནས་འདི་གི་ཏོག་ཙམ་ཟེར། ཕའི་ཉན་དེ་བ་ན་ཏོག་ཙམ་ཀློག་སྟངས་ཀྱི་ཁྱད་པར་དེ་ནི། བརྙས་པ་ལ་སྲེད་པ་མི་རིགས་པ་དཔེ་ཟེར། ཏོག་ཙམ་ཟེར་ནར་གོ་རེད། དཔེ་ཟེར་འོང་དུས་དེ་ལ་འདི་ལ་འཁྲིས་སླེབས་ཡོད་རེད། ཁོ་ག་རེ་ཟེར་ན། བྱེ་བྲག་གི་སླེབས་འདུག་དཔེ་ཟེར་ལབ་པ་ཡིན་ན། དཔེ་གྲུབ་པ་དང་ཟེར་དུས་དཔེ་ཟེར་བ། དེ་ཁོ་ག་རེ་ཟེར་ན་འཁྲིས་ཀྱི་སླེབས་ཡོད་རེད། འཁྲིས་ཀྱི་སླེབས་ཡོད་པ་ཡིན་ཙང་འཁྲིས་གང་སླེབས་པ་དེ་ལ་ཏོག་ཙམ་ཟེར་གསལ་བོ་བཟོ་དགོས་རེད། ད་དེ་རེད་རོ། གཞན་དག་བདག་ལ་མི་དགའ་བ་དེ་ཡིས། ད་མི་གཞན་དག་ཅིག་གིས་སོ་སོ་ལ་མི་དགའ་བ་ཅིག་དེ་ཡིས། ཚེ་འདིའམ་ཚེ་གཞན་ལ་བདག་ལ་གནོད་ཅིང་ཟ་བར་མི་བྱེད་ན། གནོད་པ་ཅིག་ནི་ཟ་འགྲོ་ནི་མ་རེད་ཟེར་བ། ད་ཟ་འགྲོ་མ་རེད་ཡ། མི་དེ་མིས་ཟ་འགྲོ་གས་གི་མེད་བ། དེ་འདྲའི་གི་གོམས་བརྒྱབ་ན། ཨ་ནི། བདག་ནི་ཅིའི་ཕྱིར་མི་འདུག་ཅེས། དེ་ལ་ག་རེ་བྱས་ནས་འདུག་ཡོད་མ་རེད། དོན་མེད་པའི་གི་སྡུག་བསྔལ་གྱི་རྒྱུ་གྲུབ་པར། ཁོང་ཁྲོ་ལངས་པ་དེ་དོན་དག་ཅི་མེད་སར་སྡུག་བསྔལ་གྱི་རྒྱུ་གྲུབ་བསྡད་ཡོད་རེད་ཟེར་བ། མི་འདུག་པར་མི་རིགས་སོ་ཟེར། ད་ག་རེ་ཟེར་ན་དེ་ནི་བྱེད་ཡ་ཡོད་མ་རེད་ཟེར། དེ་ཚར་བ་ཅིག་ད་ས་བཅད་དེ་ཀློག་མི་དགོས་པ་ཅིག་ད་དང་པོ་ལ། རྙེད་པ་མྱུར་དུ་འཇིག་པའི་གི་དེའི་བར་ཆད་ལ་ཁྲོ་བ་མི་རིགས་པ་ནི། ད་དེ་རེད་བ། ད་ངེད་ཚོ་མང་ཆེ་ཤོས་ཅིག་དེ་རེད་རོ། ཁོང་ཁྲོ་ལངས་ཡ་དེ། ཁོང་ཁྲོ་མང་པོ་དེ་ག་རེ་ཟེར་ན། རྙེད་པ་ཟེར་ལབ་ཡོང་དུས་ག་འདྲ་ཅིག་ལ་གོ་རེད་ཟེར་ན། སོ་སོ་ལ་གོ་སྐབས་ཐོབ་ཡག་ཅིག་ཡོད་རེད་བ། རོ། རྙེད་པ་ཟེར་ལབ་ཡོང་དུས། རྙེད་པ་དེ་ལ་མང་པོ་ཅིག་ཡོད་རེད་རོ། ངེད་ཚོ་ཅ་ལག་རྙེད་སོང་ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་རེད་རོ། ངེད་ཚོ་ཅ་ལག་རྙེད་སོང་ཟེར་དུས་དེའི་སྐབས་སུ་ཝརབ་བེད་སྤྱོད་གཏོང་གི་རེད་རོ། ཝརབ་ལ་བེད་སྤྱོད་གཏོང་གི་རེད། ཅ་ལག་རྙེད་སོང་། ཅ་ལག་རག་སོང་། ཨ་ནི། འདི། ད་རྙེད་པ་ཟེར་ལབ་ཡོང་དུས་དེ་ནང་ལ་བེད་སྤྱོད་གཏོང་དུས། རྙེད་པ་ཟེར་བ་དེ་རེད་རོ། རྙེད་པའི་བར་ཆད། རྙེད་པ་མྱུར་དུ་འཇིག་པའི་རྙེད་པ་ཟེར་བ་དེ་ད་ཁོ་རང་ཐོབ་ཡག་ཅིག་ཡོད་ར། དཔེར་ན་ང་ཁ་སང་འདི་ཕོར་པ་ཅིག་རྙེད་སོང་ལབ་པ་ཡིན་ན་ཕོར་པ་དེ་ལ་རྙེད་པ་ལབ་རེད། ཝརབ་དེ་ལ་རྙེད་སོང་ལབ། ཕོར་པ་རྙེད་སོང་ལབ། ཨ་ནི་རྙེད་པ་ཟེར་ལབ་ཡོང་དུས་ཕོར་པ་དེ་ལབ་རེད། ད་ངེད་ཚོ་ག་རེ་ཟེར་ན་མི་མང་པོ་ཞིག་གི་ཁོང་ཁྲོ་དེ་ལ་བརྟེན་ནས་ལངས་ཡོད་རེད་རོ། ངེད་ཚོ་གོ་སྐབས་ག་རེ་དང་ག་རེ་ཡིན་ན་ཐོབ་མ་སོང་བསམ་བསམ་འདྲ་བོ། སོ་སོ་ལ་ཁེ་བཟང་རག་མ་སོང་བསམ། གྱོང་རག་སོང་བསམ། གྱོང་གང་རག་པ་དེ་རྙེད་པ་མ་ཐོབ་པ་ལ་བརྟེན་ནས་གྱོང་རག་སོང་ཟེར་ལབ་པ་ར། ངེད་ཚོ་བྱ་བ་ལས་ཀ་ག་རེ་ཡིན་ན་ཁོང་ཁྲོ་ལངས་ཡ་གང་ག་དེ་ལ་གྱོང་རག་སོང་བསམ་ནས་ཁོང་ཁྲོ་ལངས་ཡོད་རེད་རོ། ག་རེ་ཟེར་ན་ཕར་ཕྱོགས་མི་དེ་གིས་ཚིག་སྡུག་ཅག་ཅིག་ལབ་སོང་བ་ཡིན་ན། ངས་ཕར་ལབ་ཐུབ་མ་སོང་། ང་ལ་གི་ག་རེ་རག་དགོས་པ། ག་རེ་ཟེར་ན་མིང་ཡག་པོ་ཅིག་རག་དགོས་པ། མིང་སྐད་གྲགས་རག་དགོས་པ། ཡག་པོ་རག་དགོས་པ་དེ་ང་རག་མ་སོང་། ཨ་ནི་ཁོ་སྡུག་ཅག་ཅིག་ཚུར་ལབ་སོང་བསམ་ནས་ཁོང་ཁྲོ་ལངས་ཡོད་རེད། ཨ་ནི་གཞན་གྱིས་ད་ཅིག་ང་ཚོ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན། སི་ཊེ་རེ་སི་དང་ད་ཌི་པི་རེ་ཤན་དེ་ཚོ་གང་ག་ཡིག་ཚད་དང་དེ་ཚོ་ཡག་པོ་མ་རག་པ་ལ་བརྟེན་ནས། རི་ཛལ་ཊི་དེ་ཚོ་ཡག་པོ་མ་རག་པ་ལ་བརྟེན་ནས་ཁོང་ཁྲོ་ལངས་ཡོད་རེད་རོ། ཨ་ནི་ལས་ཀ་ལས་ས་ཅིག་ན་ལས་ཀ་མང་བྱེད་དགོས་པ་ད་ཅིག་ལྷུག་ལྷུག་བྱེད་ཡག་དེ་མ་རག་པ་ལ་བརྟེན་ནས་ཁོང་ཁྲོ་ལངས་ཡོད་རེད་རོ། ད་ལས་ཀ་རག་གླ་ཆ་རག་ཡག་ད་གང་ཡིན་ན་ཅིག་མ་རག་པ་ལ་བརྟེན་ནས་ཁོང་ཁྲོ་ལངས་ཡོད་རེད། གང་ག་དེ་ལ་དེ་ཡག་རག་མ་སོང་བསམ་བསམ་འདྲ་བ། ལྷུག་ལྷུག་བྱུང་མ་སོང་བསམ་བསམ། ཁ་ལག་ཡག་པོ་རག་མ་སོང་། ད་ཅིག་མ་རག་པ་ལ་བརྟེན་ནས་ཁོང་ཁྲོ་ལངས་གི་རེད་ཟེར། དེ་འདྲའི་སྐབས་སུ་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། ད་རྙེད་པ་ཟེར་བ་དེ་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། ད་གནས་སྐབས་གནས་སྐབས་ཀྱི་རེད། ད་དེ་ལ་ཧང་སང་ཡ་གང་ཡང་མི་འདུག་བསམ་ནས་བསམ་བློ་གཏོང་དགོས་ཀྱི་རེད། ཁེ་བཟང་གང་ཡོད་པ་རག་ཡ་ཡོད་པ་དེ་གནས་སྐབས་གནས་སྐབས་ཙམ་གྱིས་མ་གཏོགས་པ་ལ་རྟག་པ་བརྟན་པ་ཟེར་གང་ཡང་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་ཡོད། ངེད་ཚོ་ད་ལས་ཀ་ལས་ས་འདྲ་བོ་ཅིག་ཡིན་པ་ཡིན་ན་མི་གཅིག་གིས་གཅིག་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་བྱུང་སོང་ན། ད་ཁོ་གནས་སྐབས་རེད། ཁོ་མི་རྟག་པ་རེད། ཉིན་རྟག་པར་ནི་དེ་འདྲས་མ་རེད། ཉིན་རྟག་པར་ནི་ཁོ་མཉམ་དུ་གང་ཡང་མ་རེད། ཉིན་རྟག་པར་ནི་ཁོའི་འོག་ལ་བསྡད་དགོས་ཡ་ཟེར་གང་ཡང་མེད། ཁོ་མི་རྟག་པ་རེད། ཁོ་འགྱུར་བ་འགྲོ་གི་རེད། ད་དེ་འདྲས་དེ་འདྲས་ཀྱི་རེད་བསམ་ནས་དེའི་དེ་ཡག་ཅིག་བྱས་བསྡད་པ་ཡིན་ན་ཡག་པོ་ཡོད་རེད་ཟེར་ཡག་ཅིག་འདི་རེད་འདུག་རྙེད་པའི་བར་ཆད་བྱེད་པའི་ཕྱིར་ཟེར། གལ་ཏེ་འདི་དག་མི་འདུག་ན་ཟེར། ད་འདི་རེད་འདུག་འདི་རྩོད་པ་རྒྱབ་ཐོག་དེ་ག་རེ་རྒྱབ་པ་རེད་ཟེར་ན། མི་གཅིག་གིས་ང་ལ་འདི་ཡི་འདི་ཡི་བ་ད། ག་འདྲས་ཟེར་ནས་ལབ་པ་རེད་ཟེར་ན། ང་ཚོ་ལས་ཀ་འཚོལ་མཁན་མི་གཅིག་ཡིན་པ་ཡིན་ན། བརྙས་བཅོས་ཟེར་བ་ཚིག་སྡུག་ཅག་དེ་ལབ་ཡོང་ན། ཁོ་ལས་ཀ་ཡག་པོ་ཅིག་བྱེད་གི་མ་རེད་ད་ཟེར་ལབ་པ་ཡིན་ན། ཨ་ནི་ང་ལས་ཀ་རག་ཡག་ད་བཀག་འགྲོ་གི་རེད་ཟེར། རོ་ཡ། ལས་ཀ་རག་ཡག་ད་བཀག་འགྲོ་གི་རེད་ཟེར། བརྙས་བཅོས་བྱས་པ་ཡིན་ན། ཁོང་ཁྲོ་ལངས་དང་ལངས་ཟེར། ཡིན་དེ་ཡིན་ཟེར། དེ་ད་ག་ཚོད་བཟོད་པ་སྒོམ་ཐུབ་ཡག་མ་རེད་ཟེར། མི་གཅིག་རྩོད་པ་རྒྱག་པ་རེད་ད། བཟོད་པ་སྒོམ་ཐུབ་ཡག་མ་རེད་ཟེར། དཔེར་ན་ཆ་བཞག་ན་ང་ལས་ཀ་ཅིག་བཙལ་དགོས་ཡོད་པ་ཡིན་ན་མི་གཅིག་གིས་བའུ་ར་ཉ་བཏགས་ཉ་ས་གཉིས། ར་མ་ས་མ་བཏགས་སྨ་ན་རོ་སྨུག་ད་སྨུག་གཉིད་སྨུག་ཟེར་བ་དེ་གིས། ཁོ་ལས་ཀ་ལས་གི་མ་རེད་ད། ཁོ་ལས་ཀ་འཇོན་ཐང་ཡོད་མ་རེད་ད། ལྷག་བསམ་ཡོད་མ་རེད་ད་ཟེར་ན་ཨ་ནི་ང་ལས་ཀ་རག་བཅུག་མ་རེད་ཟེར། དེ་གིས་གཉིད་སྨུག་དེ་ཡིས་ང་ལས་ཀ་རག་བཅུག་མ་རེད་ཟེར། རོ། ཁོང་ཁྲོ་ལངས་དང་ལངས་ཟེར། ཡིན་དེ་ཡིན་ཟེར། ཨ་ནི་ཡང་ང་ཅིག་སློབ་སྦྱོང་བྱེད་མཁན་མི་ཅིག་ཡིན་པ་ཡིན་ན། ད་དེ་སློབ་སྦྱོང་ནང་ལ་ཡར་བཅུག་ན་མ་བཅུག་ན་དེ་ཅིག་སློབ་སྦྱོང་བྱེད་མཁན་ཅིག་མ་རེད་ད། དེ་འཁྱམ་བསྡད་མཁན་ཅིག་རེད་ད་ཟེར་ན་ང་དེ་གོ་སྐབས་དེ་བརླག་འགྲོ་གི་རེད་ཟེར། དེ་ཡིན་པ་ཡིན་ཙང་ཕར་ཚུར་ང་ཚིག་སྡུག་ཅག་ལབ་ན་ཁུར་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། ག་རེ་ཟེར་ན། ཨ་མཆོག་ནང་ཨ་མཆོག་ལྷག་པ་གཏོང་ཡ་ཁོ་རང་ཡོད་མ་རེད་ཟེར། ཕའི་ཚིག་སྡུག་ཅག་དེ་ང་ལུས་པོ་ལ་ཕོག་འགྲོ་ཡ་ཟེར་གི་ཡོད་མ་རེད། སེམས་སྒོ་ལ་ཞུགས་འགྲོ་ཡ་ཟེར་གི་ཡོད་མ་རེད། འདི་གི་ང་རྦད་དེ་མ་འོངས་པ་ལ་ལམ་ཁ་རྦད་དེ་བཀག་ཡོང་གི་རེད། ཚིག་སྡུག་ཅག་དེ་གི་ཁོ་རྐུན་མ་རེད་ཟེར་བའི་བཟོ་འདྲ། ཁོ་ཡ་རབས་ཡོད་མ་རེད་ཟེར་བའི་བཟོ་འདྲ། ཁོ་ཅིག་བཟང་སྤྱོད་ཡོད་མ་རེད་ཟེར་བའི་བཟོ། ཁོ་སློབ་སྦྱོང་ཡོད་མ་རེད། འདི་ཚིག་དེ་ངའི་མདུན་ལམ་ཆ་ཚང་བཀག་འགྲོ་གི་རེད། མདུན་ལམ་བཀག་ཡོད་པ་ཡིན་ཙང་ཁོང་ཁྲོ་ལངས་དུ་ལངས། མི་གཅིག་གིས་ཚུར་དེ་ལབ་སོང་བ་ཡིན་ན། ད་ཕར་རིག་པ་ཅིག་གཏོང་འོང་རེད་རོ། མི་གཅིག་གིས་རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདུག་ན་ཟེར། ག་རེ་ཟེར་ན་མི་གཅིག་གིས་རྩོད་པ་རྒྱག་འོང་དུས་བརྙས་སྨོད་བྱེད་འོང་དུས་ཨ་ནི་ང་དེ་འཁོར་ཐུབ་ཡག་ཁོ་རང་ཡོད་མ་རེད། ངའི་མི་ཚེ་གི་མདུན་ལམ་ཆ་ཚང་དེ་ལ་དེ་བཀག་ཡོད་རེད་ཟེར། ཨ་ནི་འདི་རེད་རེད་བ་ཡ། ཅིག་མི་གཞན་པ་ཅིག་གིས་ཡག་པོ་ཡོད་རེད། གཉིས་གཉིས་རེད་ཟེར་བ་ཡིན་ན་འདི་མི་དེ་ཡང་ཡར་འགྲོ་ཡག་ལ་ཁྱད་པར་ཞིག་ཡོད་རེད་བ། ཨ་ནི་འདི་མི་གཅིག་ལ་ཁོ་ཡོད་མ་རེད། གཉིས་གཉིས་རེད། སོ་སོ་རེད་ཟེར་གྱི་མ་དགའ་བ་དེ་ཚོ་དངོས་ཤུགས་བརྒྱུད་གསུམ་ནས་ཚིག་དེ་ཚོ་ཅིག་ལབ་འོང་དུས་དེ་ག་རེ་ཟེར་ན་མི་དེ་ཡར་འགྲོ་མི་བཅུག་དྲན་དུ་ཡོད་ར། ཁོ་རང་གི་དེ་དངོས་གནས་འགྲོ་གི་ཡོད་ར། ག་རེ་ཟེར་ན་ཚིག་སྡུག་ཅག་ལབ་བསྡད་པ་ཡིན་ན། འོ་དེ་ལབ་འོང་དུས་བརྙས་སྨོད་སོགས་ཀྱིས་རང་གི་རྙེད་པའི་གི་བར་ཆད་བྱེད་པའི་ཕྱིར། རྙེད་པ་ཟེར་བ་དེ་ལས་ཀ་ཡིན་ན་རྙེད་པ་ཡིན་ཆོག་རེད། སློབ་སྦྱོང་གི་རིག་རྩལ་ཡིན་ན་རྙེད་པ་ཡིན་ཆོག་རེད། ག་རེ་ཡིན་ན། གལ་ཏེ་རྙེད་པ་སོགས་གསུམ་པོ་འདི་དག་མི་འདུག་ཅེས་སྐྱེས་ན་ཟེར། ད་བརྙས་བཅོས་བྱེད་ཡ་དེ་ང་རྩ་བ་ཉིད་ནས་དགའ་བོ་མེད་ཟེར། ཨ་ནི་བརྙས་བཅོས་སོགས་བྱས་པ་ཡིན་ན་ཨ་ནི་ང་འདི་ག་རེ་ཟེར་ན། ཚིག་རྩུབ་པོ་ལབ་ཡག་དང་གོང་དེ་ནས་ལས་ཁ་ཤས་ལབ་སོང་། ཚིག་རྩུབ་པོ་ལབ་ཡག་དང་ཧ་ཆི་བོར་ད་ག་རེ་ལབ་སོང་སོང་། འོ་འདི་འདྲའི་གི་ལབ་བྱ་ཆོག་དེ་བྱས་ན་ང་འདོད་པ་མེད་ལབ་པ་ཡིན་ན། ད་ཞི་བ་ལྷས་ཕར་ལབ་ག་ལབ་ཡོད་ཟེར་ན། བདག་གི་རྙེད་པ་འདི་འདོར་གྱི། སྡིག་པ་དག་ནི་བརྟན་པར་གནས་ཟེར། དེ་འདྲའི་མ་རེད་ད་ཟེར་ཁྱོད་རང་། ག་རེ་ཟེར་ན། རྙེད་པ་ཟེར་བ་དེ་མི་རྟག་པ་རེད་ད་ཟེར། གནས་སྐབས་གནས་སྐབས་རེད་ད་ཟེར། ཡུན་རིང་པོ་ཞེ་པོ་བསྡད་ཀྱི་མ་རེད་ད་ཟེར། ཤི་བའི་ཉིན་མོ། རྙེད་དེ་ཀྱང་ཅ་ལག་གང་ཡོད་པ། ཐོབ་ཐང་གང་ཡོད་པ། ལས་ཀ་གང་ཡོད་པ། གོ་སྐབས་གང་ཡོད་པ། འདོར་ཟེར་དུས། ལེབ་ལ་གཡུག་ནས། ལེབ་གཡུག་ནས། སྡིག་པ་དག་ནི་བརྟན་པར་གནས། སྡིག་པ་བྱས་ས་ཅོག་དེ་ཁུར་ནས་འགྲོ་དགོས་རེད་ད་ཟེར་རོ། རག་དེ་ཅོག་གི་ཁང་པ་ཡོད་ན་ཅ་ལག་ཡིན་ན་ཆ་ཚང་བཞག་དགོས་རེད་ད་ཟེར། ད་ལྟ་སྡིག་པ་བསགས་བྱ་ཅོག་དེ་འཁྱེར་ཡ་རེད་ད་ཟེར་རོ། ལྷག་ཡ་དེ་ག་ལྷག་ཟེར་ན་སྡིག་པ་ལྷག་རེད་མ་གཏོགས་པ་ལ་ཐོབ་དེ་ཅོག་དེ་བཞག་ཡ་རེད་ད་ཟེར། བསམ་བློ་དེ་འདྲའི་གཏོང་བྱས་ནས་ཨ་ནི་བརྙས་བཅོས་བྱས་སོང་བ་ཡིན་ན་ཚིག་སྡུག་ཅག་ལབ་སོང་ན་བཟོད་པ་སྒོམ་དགོས་རེད་ཟེར་རོ། ད་དེ་དེ་འདྲའི་གི་ལབ་དེ་འདུག་ད་དེ། ད་དེ་འདྲའི་དེ་སྤྱིར་བཏང་གི་ཚེ་འདི་ལ་བྱ་བ་ཡིན་ན་འདྲ་བོ་འདྲ་བོ་གྱི་རེད་བ། མི་ཁ་ཤས་ཆུང་ཙག་ཉུང་ཙག་ཉུང་ཙག་ལ་དེ་འདྲའི་གི་རྒྱབ་འདྲེ་རྒྱག་རྩོད་རྒྱབ། ཨ་ནི་ད་ཀྱི་རྒྱབ་འདྲེ་ཞེ་པོ་རྒྱག་བྱེད་དུས་མི་དེ་ལ་ཡོད་མ་རེད། ད་དེ་ལ་རྙོག་དྲ་ཚ་བོ་རེད། དེ་ལ་རྒྱབ་འདྲེ་ཚ་བོ་རེད་ཟེར་ནས། ག་བ་སོང་བ་ཡིན་ན་མིང་གཅིག་དེ་འཁྱེར་ནས་སླེབས་འོང་དུས་མི་མ་སླེབས་གོང་དེ་དེའི་གི་ལོ་རྒྱུས་སླེབས་བསྡད་ཡག་ཅིག་ཡོད། འོ་ད་དེ་སླེབས་ཚར་དུས་ལབ་དུས་ད་དེ་ལ་ཡོད་མ་རེད་ད་ཟེར་ཡག་ཅིག་ཡོད། སྡིག་པ་དག་ནི་བརྟན་པར་གནས་ཟེར་བ་དེ་དེ་བརྟན་པོ་བྱས་ཏེ་སླེབས་འོང་རེད། ག་དུས་ཡིན་ན་ཁྱོད་རང་མཉམ་དུ་སྦྱར་ནས་སླེབས་འོང་ད་ཟེར་ཡག་དེ་རེད་རོ། ད་ལྟ་ཚེ་འདི་ལ་བྱ་བ་ཡིན་ན་ཡ་རབས་བཟང་སྤྱོད་ཅིག་ཡོད་ན་མིང་དེ་ད་ལྟ་ཏོག་ཙམ་བྱུང་ར་བ་ཡིན་ན་མིང་དེ་ག་བ་སོང་ན་ཁྱོད་རང་དེ་མཉམ་དུ་སླེབས་ཡོང་ད་ཟེར། ཡ་རབས་བཟང་སྤྱོད་ཅིག་བྱས་ན་དེ་དཔེ་ཡག་པོ་ཡོད་ད། སྔོན་མ་ངེད་ཚོ་ལས་ཀ་མཉམ་དུ་ཡིན། སྔོན་མ་ངེད་ཚོ་མཉམ་དུ་འགྲོ་མྱོང་། ཧ་ལས་པའི་ཡག་པོ་ཡོད་ད་ཟེར་ན་དེ་ག་དུས་ཡིན་ན་མཉམ་དུ་འགྲོ་བཞག་ད་ཟེར། ཨ་ནི་ཀྱི་གོ་སྐབས་ཆུང་ཆུང་ཅིག་དེ་འདྲའི་བྱས་པ་ཡིན་ན། དེ་མི་མང་པོ་འདུག་བ། ད་དེ་དག་གི་མ་སླེབས་གོང་ནས་མི་དེ་ག་བ་ཡིན་ན་ཆ་ཚང་སྐད་ཆ་དེ་དྲན་འདུག་མི་གཅིག་གཅིག་གིས་ང་ཚོ་སར་སླེབས་ཡག་རེད་ལབ་འདུག་མི་དེ་ག་འདྲ་ཅིག་ཡོད་རེད། ད་དེ་ད་ག་འདྲ་ཡིན་ན་ད་དེ་ཀྱག་ཟན་ཟིག་ཡོད་ད་ཟེར་ལབ་སོང་། དང་པོ་ཁོ་རང་ལས་འབྲེལ་བ་བཟོ་ས་མེད་ཕྱོགས་སུ་བཟོ་བཞག་ཡག་ཅིག་འདུག་ཨ་ནི་ཁ་ཤས་དེ་མ་སླེབས་གོང་ནས་ཨོ་མི་དཔེ་ཡག་པོ་ཅིག་ཡོད་ད། དེ་ད་ང་ཚོ་སྔོན་མ་ལས་ཀ་མཉམ་དུ་རེད། ཧ་ལས་པ་རེད་ད་ཟེར་དུས་གང་ག་མ་སླེབས་གོང་ནས་འབྲེལ་བ་ཆགས་འགྲོ་ཡག་ཅིག་འོ་འདི་ལབ་པ་རེད་བ། བཟོད་པ་སྒོམ་ཐུབ་པ་ཡིན་ན་མི་ཁོག་ཆེན་པོ་མི་ཏོག་ཙམ་ལབ་ས་ཡོད་ཅོག་དཔེ་ཡག་པོ་ཅིག་ཡོད་ད་ཟེར་ཡག་ཅོག་འོ་དེ་འདྲའི་སྟེང་ནས་འགྲོ་གི་རེད་ཟེར་ཡག་ཅིག་རེད་དོ། ད་དེ་གི་སུ་རེད། སུ་ཀློག་ཡག་ལྷག་སོང་དེ་རིང་། སྐལ་བཟང་ཀློག་ཚར་བ། ཀློག་ཡོད་རེད་ཀློག་ཀློག་ང་ཀློག་རྒྱུ། ཀློག་གི་ན་ཀློག་ཤོག་གང་གི་དོན་དུ་ཁྲོ་བ་བསྒོམས་པས། བདག་གི་རྙེད་པ་ཚེ་འདིར་ཡང་མྱུར་དུ་འདོར་གྱི། ཁྲོ་བའི་སྡིག་པ་དག་ནི་རྒྱུད་ལ་བརྟན་པར་གནས་པས་རྙེད་པ་མ་བསྒྲུབས་ཀྱང་སླར་ཁྲོ་བར་མི་རིགས་སོ། འོ་ཡ་དེ་རེད། ད་ཁོང་ཁྲོ་ཟེར་བ་དེ་གི་ད་ལྟ་ཚེ་སྔ་ཕྱི་གི་སྐད་ཆ་བཤད་ན་དེ་རེད་འདུག་ད་ལྟ་གནས་སྐབས་ཀྱི་རྙེད་པ་ཆུང་ཆུང་གི་དོན་དག་ལ་ཁོང་ཁྲོ་ལངས་དེ་འདྲ་བྱས་བསྡད་པ་ཡིན་ན། མ་འོངས་པ་ལ་ཨ་ནི་ཀྱི་དེ་ལ་བརྟེན་ནས་ཁོང་ཁྲོ་གི་འབྲས་བུ་དེ་ ཀྱི་སྐྱེ་བ་ཕྱི་མ་ལ་སོ་སོ་བཟོད་པའི་མདངས་ལྡན་ཟེར་ལབ་རེད་རོ། གཙོ་ཆེ་ཤོས་དེ་ག་རེ་ཟེར་ན་བཟོད་པ་སྒོམ་ཐུབ་པ་ཡིན་ན་མ་འོངས་པ་ལ་གཟུགས་དང་བཟོ་ལྟ་དང་ད་ག་རེ་ཡིན་ན་སོ་སོ་སྙིང་རྗེ་བོ་ཨ་ནི་མདངས་ཡོད་ཀྱོག་ཅིག་སྐྱེ་གི་རེད་ཟེར་ལབ། ཁོང་ཁྲོ་དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་སོ་སོའི་ལུས་ཀྱི་གྲུབ་ཆའི་ཆ་ནས་མདོག་ངན་པ་དེ་འདྲ་ཅིག་ཡོང་གི་རེད་ཟེར་ལབ། ཨ་ནི་གཡས་གཡོན་གྱི་མི་དེ་ཚོ་བྱམས་དང་སྙིང་རྗེ་མེད་པ་བཟོད་པ་སྒོམ་མཁན་མེད་པ་ག་རེ་ཡིན་ན་ཅིག་སོ་སོ་ཕར་གཅིག་ལབ་ན་ཚུར་གཉིས་ལབ་བསྡད་མཁན་གྱི་ཁོར་ཡུག་ཅིག་ལ་སྐྱེ་ཡོང་གི་རེད་ཟེར་ལབ། སོ་སོ་སྡུག་པོ་དྲན་མཁན་ཅིག་ཨ་ནི་བཟོད་པ་སྒོམ་བསྡད་པ་ཡིན་ན་མ་འོངས་པ་ལ་སོ་སོ་ཁོང་ཁྲོ་དང་ཏོག་ཙམ་བྱས་པ་ཡིན་ན་བཟོད་པ་སྒོམ་བསྡད་མཁན་གྱི་ཁོར་ཡུག་མི་ཚང་ཨ་ནི་དེ་འདྲའི་ཅིག་ལས་མཁན་ཁོར་ཡུག་དང་དེ་འདྲའི་ཅིག་ལ་སྐྱེ་གི་རེད་ཟེར་ལབ་རོ། ད་ཀྱི་རྣམ་སྨིན་གྱི་རྒྱུ་ཟེར་དགོས་ན་དེ་འདྲའི་ཅིག་མར་འགྲོ་འགྲོ་བ་ཡིན་ན་འོ་དེ་འདྲའི་ཅིག་གི་སྐད་ཆ་ཅིག་བཤད་དགོས་རེད་རོ། དེ་གཅིག་ད་དེའི་འོག་དེ་ནས་ལས། ལོག་པའི་རྙེད་པ་སྒྲུབ་པ་དགག་པ། ག་རེ་ཟེར་ན། ད་འདི་རེད་རོ། ལོག་པའི་རྙེད་པ་ཟེར་དུས་ད་རྙེད་པ་ཏག་ཏག་མ་ཡིན་པ་ཟེར་ལབ་རོ། བདག་ནི་དེ་ཉིད་ཤི་ཡང་སླད། ལང་ཚོ་ཡུན་རིང་བཟུང་མི་རུང་། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན། རོ། ད་ག་རེ་ཟེར་ན། བདག་ནི་དེ་ཉིད་ཤི་ཡང་སླད། ད་ཁ་ལག་མ་རག་ནས་ད་ལྟ་རང་ཤི་སོང་ན་སླད་ཟེར་བ་དེ་ཤི་སོང་བ་ཡིན་ན་གལ་མི་འདུག་ཟེར་ཡ་ཅོ། ཤི་སོང་ན་གལ་མི་འདུག་ཟེར་ཡ་ཅོ། ཤི་སོང་ན་གལ་མི་འདུག་ཟེར་ཡ་ཅོ། འོ་དེ་ལ་སླད་ཟེར་བ་དེ། བདག་ནི་དེ་ཉིད། དེ་ཟེར་བ་དེ་ད་ལྟ་རང་ཟེར་ལབ་པ་རེད། དེ་ཉིད་ཤི་ཡང་སླད། ད་ལྟ་རང་ཤི་སོང་ན་གལ་མི་འདུག་ལང་ཚོ་ཡུན་རིང་བཟུང་མི་རུང་། ལང་ཚོ་ལོག་པའི་གི་འཚོ་བ་ཟེར་བ་དེ་ལོངས་སུ་སྤྱོད་ཡ་ཡོད་མ་རེད། ལོག་པའི་ང་ཚོ་དེ་མེད། ད་ང་ཁ་ལག་ཟ་ཡ་མ་རག་མུ་གེ་ཤི་སོང་ན་རྐུ་མ་རྒྱག་གི་མིན་ཟེར་ཡ་ཅིག་མེད། མི་ཁ་ཤས་ཀྱིས་ང་ཁ་ལག་ཟ་ཡ་མ་རག་ན་མུ་གེ་ཤི་བ་ཡིན་ན་རྐུ་མའི་ཁ་ལག་གི་ཟ་གི་མིན་ཟེར་ཡ་ཅོ། འོ་འདི་སོང་ན་ལ་འོ། ང་མུ་གེ་ཤི་བ་ཁ་ལག་མེད་ནི་མུ་གེ་ཤི་སོང་བ་ཡིན་ན་ལང་ཚོ་ཟེར་བ་དེ་གི་ཨ་ནི་ཟ་ནི་བཟུང་ཐུབ་ཡོད་ན་ང་བཟང་པོ་ལ་བསྡད་གི་མིན་ཟེར། བཟུང་མི་རུང་ཟེར་དུས་བཟང་པོ་ལ་བསྡད་གི་མིན། ལང་ཚོ་ཟེར་བ་དེ་གི་ཚིག་འདི་ལོག་པའི་གི་འཚོ་བ། འཚོ་བ་ཡག་པོ་དེ་ལ་ཡང་དག་པའི་གི་འཚོ་བ་ལབ་རོ། ཨ་ནི་ལོག་པ་ཟེར་དུས་ཡང་དག་པ་མ་ཡིན་པ་ལོག་པ་སྡུག་ཅག་ལབ་རོ། ད་ག་རེ་ཟེར་ན་ལང་ཚོ་ཟེར་ལབ་འོང་དུས་འཚོ་ཟེར་བ་དེ་ང་ཚོ་ལུས་འཚོ་བ་དེ་ལ་ཁ་ལག་ཅིག་དགོས་ཡོད་རོ། འཚོ་ཟེར་བ་དེ་ལའིཕ་ལབ་རོ། དབྱིན་ཇི་སྐད་བྱས་ན་ལའིཕ་འཚོ་ཟེར་ལབ་འོང་དུས་ང་ཚོ་བཟུང་ཐུབ་པ་དེ་ལ། ཡང་བཟང་པོ་བདེ་བ་ལ་ཁ་ལག་ཅིག་ལ་བརྟེན་དགོས་ཡོད་རོ། ད་ཁ་ལག་དེ་ལ་ཡང་དག་པའི་གི་འཚོ། ང་ཚོ་ལུས་བཟང་པོ་བདེ་བ་ལ་ཡང་དག་པའི་ཁ་ལག་ཅིག་དང་ལོག་པའི་གི་འཚོ་བ་ཟེར་གཉིས་ཡོད་རེད། ལོག་པའི་འཚོ་བ་ལོངས་སུ་སྤྱོད་ནས་བཟང་པ་ལས་ཤི་ན་དགའ་ཟེར་ལབ་ཡོད། ལང་ཚོ་ཟེར་བ་ཚིག་དེ་བེད་སྤྱོད་མང་པོ་གཏོང་རེད། ད་དེ་ལ་མང་པོ་ཅིག་འདི་རེད། གྲྭ་པ་དེ་ཚོ་ལ་ད་ཞི་བ་ལྷ་གིས་གསུང་ཡག་དེ་མང་ཆེ་ཤོས་གྲྭ་པ་ལ་གསུང་ཡོད། ད་དེ་ལང་ཚོ་ཟེར་བ་དེ་སྐད་ཆ་དེ། ག་རེ་ཟེར་ན་ཞི་བ་ལྷ་གི་སྤྱོད་འཇུག་ཆེན་མོ་དེ་ནཱ་ལེནྡྲ་ལ་དགོན་པའི་ནང་ལ་བརྩམས་རོ། གཙོ་བོ་གྲྭ་པ་དེ་ཚོ་ལ་ལབ་ཡོད། ད་དེ་ད་ལང་ཚོ་ཟེར་བ་དེ་གཞི་བཞག་འོང་། ལང་ཚོ་ཟེར་བ་དེ་ད་ངས་འདི་ནི་ལས་དམར་པོ་དེ་ལ་ཅིག་བྲིས་འདུག་གཞོགས་སློང་། ཁ་གསག་རྙེད་པའི་རྙེད་པ་འཚོལ་བ། ཚུལ་འཆོས། ཐོབ་ཀྱིས་འཇལ་བ་ཟེར་བ། ད་ལྔ་ཞིག་རེད། ད་དེ་ལ་གཞོགས་སློང་ཟེར་བ་དེ་ད་ཕར་ཕྱོགས་མི་གཅིག་གིས་སོ་སོ་ལ་ད་དེ་དེང་སང་གི་དུས་ལ་ད་ཁྱོད་ཚོ་ལ་ད་ཞེ་པོ་ཞེ་པོ་ཅིག་གཞོགས་སློང་ད་དེ་ཚོ་གི་སྡིག་པ་ཞེ་པོ་ཞེ་པོ་ཅིག་ལས་འོང་ཡ་ཡོད་ཀྱི་མ་རེད། ད་ཧ་ལམ་ཞེ་པོ་ཞེ་པོ་ཅིག་འབྲེལ་ཞེ་པོ་ཆགས་ཡོད་ཀྱི་མ་རེད། ད་དེ་ཚོ་གཙོ་བོ་གཙོ་བོ་གྲྭ་པ་ཨ་ནེ་ད་དེ་ཚོ་ལ་སླེབས་ཡོད། ད་དེ་ཚོ་ཁྱོད་ཚོ་ལ་ཞེ་པོ་ཞེ་པོ་གཞོགས་སློང་སྤྲད་འོང་གི་གཞོགས་སློང་སྡིག་པ་བསགས་འགྲོ་ཡ་ཕལ་ཆེར་ཡོད་ཀྱི་མ་རེད་ཁྱོད་ཚོ་ལ། ཞེ་པོ་ཞེ་པོ་དད་པ་བྱས་ཏེ་ཕུལ་འོང་མཁན་ཅིག་ཡོད་ཀྱི་མ་རེད་ཁྱོད་ཚོ་ལ། ཨེ་ཡོད་ད། ཁྱོད་ཚོ་ལ་དེ་ཡོད་ཀྱི་མ་རེད། གཞོགས་སློང་ཟེར་བ་དེ་ག་ལབ་པ་རེད་ཟེར་ན། ཕར་ཕྱོགས་དེ་ང་ཅིག་དགོས་མདོག་མདོག་མདོག་ཅིག་དངོས་སུ་མ་ལབ་པ་ཅིག་ད་ང་དེ་འདྲ་ཅིག་ཉོ་དགོས་ཡོད་ད་དེ་ཅིག་སྣང་བ་འགྲོ་བོ་ཅིག་རག་མ་སོང་ད་ཟེར་བའི་སོང་ན། ཨོ་ད་དེ་ངས་ཁྱོད་རང་ལ་ཕུལ་དགོས་ཟེར་ད་ཏག་ཏག་འགྲོ་དེ་ཡ་ཅིག་ཡོད་རེད་ཅིག་འོ་གཞོགས་སློང་ཟེར་བའི་གི་སྡིག་པ་དེ་དེ་རེད་རེད་བ། ད་བླ་མ་གྲྭ་པ་ཁ་ཤས་ཨ་ནི་ཞབས་བརྟན་དེ་འདྲའི་སླེབས་ཡོང་དུས་ཨ་ནི་མི་ཚང་གི་ཅ་ལག་དེ་འདྲའི་ཡག་པོ་མཐོང་ཡོང་དུས། ཨོ་ང་སྔོན་མ་དེ་འདྲའི་ཅིག་ལྟ་དུས་དེ་ཁྱོད་ཚོ་དེ་ག་ནས་རག་སོང་། དེ་ག་པར་ཉོ་ཡག་འདུག་ཟེར་ཡག་འདྲ་བོ་ཅིག་འདུག་ཨོ་རིན་པོ་ཆེ་འདི་ངས་ཕུལ་ཞིག་གོ་ད་ད་ལྟ་ང་དེ་རག་འདུག་ཟེར་དུས་ཏག་ཏག་འགྲོ་དེ་ཡག་ཅོ། འོ་དེ་ལ་གཞོགས་སློང་ཟེར་ལབ། ད་དེ་འདྲའི་བྱས་ནས་བཟང་པོ་བདེ་བ་ལས་ཤི་སོང་ན་དགའ་གི་རེད་ཟེར། ད་གྲྭ་པ་ལ་ལབ་ཡོད་རེད། ཁྱོད་རང་ཚོ་ལ་དེ་འདྲའི་ཞོག་ལོག་ཅིག་ད་སྤྲད་འོང་མཁན་ད་ཞུ་ཞུ་དད་པ་དག་སྣང་ཅན་ད་སྤྲད་འོང་མཁན་ཡོད་ཀྱི་མ་རེད། ད་དེ་ཀྱི་སྤྲད་ཟེར་ན་སོ་སོ་གི་སྤུན་ཀྱག་ད་ཕ་མ་ད་ད་ཀྱི་སྤུ་གུ་ད་དེ་ཚོ་ཡིན་གྱི་རེད། དེ་ལ་ཞོག་ལོག་བྱེད་དགོས་ཡ་ཞུ་ཞུ་མེད་ན་མེད་བ། སྤྲད་ཟེར་བ་ཡིན་ན་དེ་རེད། ཁ་གསག་ཟེར་བ་དེ་ག་ལབ་པ་ཟེར་ན། ད་མི་ཁ་ཤས་དཔེ་ལས་ཤེས་མ་ཤེས་འཁྲབ་པ་ཡིན་ན་སྤྲད་བཞག་ཡ་རྒྱུ་ཡོད། ད་ཁྱོད་རང་ལ་ཡོད་རེད། ཁྱོད་རང་ལ་གཏོང་ཕོད་ཡོད་རེད། ཁྱོད་རང་ལ་དཔེ་ཆོས་ལ་དཔེ་དད་པ་ཆེན་པོ་རེད། ད་ཁྱོད་རང་གིས་ད་ཧང་སང་ཡ་རེད་ཟེར་ཡ་རྒྱུ། འོ་དེ་འདྲའི་ལམ་ནས་ཅ་ལག་ལེན་འགྲོ་ཡ་རྒྱུ། དེ་འདྲའི་བྱས་པ་ཡིན་ན་དེ་ཡང་སྡིག་པ་རེད་རོ། ག་ཟེར་ན་དེ་ལ་དེ་ཟ་ནས་བཟང་པོ་དེ་བ་ལས་ཨ་ནི་ཤི་སོང་ན་དགའ་གི་རེད། རྙེད་པས་རྙེད་པ་འཚོལ་བ་ཟེར་བ་དེ། ད་ག་འདྲ་རེད་ཟེར་ན་དེའི་སྡིག་པ་དེ་ཚོ་གཙོ་བོ་ཏོག་ཙམ་ལས་སླ་བོ་རེད། ད་དེ་ཚོ་འཚོལ་བ་དེ་ཚོ་ལོག་པའི་གི་འཚོལ་བ་ཟེར་བ། རྙེད་པས་རྙེད་པ་ཟེར་བ། ད་ཁྱོད་རང་ཚོ་སྔོན་མ་ད་བ་ལ་ཅ་ལག་ཅིག་སྤྲད་བྱས། གཞུག་ད་བ་ལ་སྔོན་མ་ཅིག་ཁྱོད་རང་ང་ཅིག་སྤྲད་སོང་ཕན་ཞུ་ཐོགས་ད་དེ་ད་ཧ་ལས་པ་ཅ་ལག་སྤུས་དག་འདུག་ཞུ་འདུག་དེ་ཡག་པོ་ཞུ་རྒྱུ་འདུག་ཟེར་ལབ་ཡ་རྒྱུ། སྔོན་མ་ཅིག་སྤྲད་ས་ནས་ཡང་བསྐྱར་སྐོར་ར་རྒྱབ་ནས་སློང་འོང་ཡ་རྒྱུ། ཡང་བསྐྱར་དེ་རང་རྒྱག་གོ་ཙོག་ཙོག་བྱས་ཏེ་སྐོར་ར་རྒྱག་འོང་ཡ་རྒྱུ། འོ་དེ་ལ་རྙེད་པས་རྙེད་འཚོལ་ཟེར་ལབ་པ་རེད། ད་དེ་ཚོ་གྲྭ་པ་དང་ཨ་ནེ་དང་དེ་ཚོ་ལ་ལབ་ཡོད། ད་རྙེད་པས་རྙེད་པ་འཚོལ་བ་ཟེར་བ་དེ་འོ་དེ་འདྲས་བྱས་ན་སྡིག་པ་བསགས་རྒྱུ་རེད། ད་ཚུལ་འཆོས་ཟེར་བ་དེ་རེད། ཚུལ་འཆོས་ཟེར་བ་དེ། ད་དེའི་སྡིག་པ་དེ་བསགས་མཁན་དཔེ་མང་པོ་རེད། ཁ་ཤས་མངོན་ཤེས་མེད་ན་མངོན་ཤེས་ཡོད་མདོག་མདོག་བྱེད། ཨ་ནི་ཏོག་ཙམ་རྟོགས་པ་སླེབས་མེད་ན་རྟོགས་པ་སླེབས་དུ་ཡོད་མདོག་མདོག་བྱེད། ད་མི་མང་པོ་རྩ་སླེབས་སོང་དུས་སྨན་འདྲ་བོ་ཏོག་ཙམ་ལག་པ་འདི་འདྲ་འདྲ་བོ་ཏོག་ཙམ་ཅིག་མཐོང་གི་ཡོད་མདོག་མདོག་འདྲ་བོ་བྱས་ནས་ཨ་ནི་ལེན་འགྲོ་ཡ་ཅིག་འདུག་ང་ཚོ་སྔོན་མ་དེ་ཅིག་ཡོད་རེད། ང་ཚོ་ལུང་པ་དེ་བ་ལ། རྟོགས་པོ་ལབ་རེད། ད་ཁོ་མ་བིན་འཁྲབ་བསྡད་མཁན་ཅིག་ཡོད་རེད། ཁོ་ད་སྔོན་མ་ད་གྲྭ་པ་ཡིན་ས་རེད། གཞུག་ལ་གྲྭ་པ་མ་རེད། ཨ་ནི་རྗེ་རིན་པོ་ཆེ་དབུ་ཡ་དེ་འདྲའི་བླ་ཡ་དེ་འདྲའི་ཅིག་གོན། ཨ་ནི་བོད་ཆས་དེ་འདྲའི་ཅིག་གོན་ནས་ད་ཁོ་དུག་ལོག་དེ་ཚོ་འདྲ་མི་འདྲ་གོན་རྒྱུ་མི་རྒྱུ་གོན་ནས་ཨ་ནི་ང་ཚོ་ཡི་ལུང་པ་དེ་བ་སླེབས་འོ་རེད། ད་ཁོ་སྐྱུག་འདྲ་བོ་གཏོང་གི་རེད། གོན་རྒྱུ་མི་རྒྱུ་རྫུན་མ་རྐྱང་རྐྱང་འཁྲབ་བྱས་ནས་ཁོ་པེ་ཤག་དེ་ཚོ་ཤི་མ་ཤི་རག་གི་རེད། ཨ་ནི་ཅིག་ཁོ་གི་ཅིག་མ་བིན་འཁྲབ་བྱས་ནས། ཕྱག་ལྷ་ས་ལ་ཕྱག་ཕུལ་བར་འགྲོ་ཡི་ལ་རེད་ཁོ། ཕྱག་ཕུལ་བར་འགྲོ་ཡི་ཟེར་དུས། ད་ཁོ་ང་ཚོ་ཕ་ཡུལ་ལ་ལྷ་ས་ལ་ཕྱག་ཕུལ་བར་འགྲོ་ན་དཔེ་ཐག་རིང་པོ་འགྲོ་དགོས་རེད། ད་ཁོ་ཕྱག་ཕུལ་བར་འགྲོ་ཡི་ལ། ཨ་ནི་མི་དེ་ཚོ་ལྟ་དུ་རོ། ཁོ་མི་ཡོད་ས་ལ་ཕྱག་ཕུལ་བར་འགྲོ། མི་གཅིག་མེད་ས་ལུང་པ་སྟོང་པ་དཔེ་མང་པོ་ར་བོད་ས་ཆ་བྱང་ཐང་དེ་འདྲ་དཔེ་ཁོ་རྒྱུག་ཤར་ཁོ་རང་ལོག་འགྲོ་འདུག་དེ་འདྲ་བྱས་ཏེ། གོམ་པ་རྒྱབ་རྒྱུག་ཤར་ལོག་འགྲོ་འདུག་ཁོ་མ་བིན་འཁྲབ་ཡ། འོ་དེ་ཚོ་ཚུལ་འཆོས་ལབ་པ་རེད། ད་ཁོ་ག་རེ་ཟེར་ན་དངོས་གནས་ག་གེ་གི་མེད་ཀྱོག་དེ་ལ་མ་བིན་འཁྲབ་བྱས་ནས་ཨེ་འདྲ་བྱས། ད་དེའི་ཚུལ་འཆོས་བྱེད་མཁན་དེ་མང་ཤོས་དེ་སློབ་སྦྱོང་མེད་ཀྱོག་ནང་ལ་ཡོད་རེད། སློབ་སྦྱོང་མེད་ཀྱོག་ཆོས་ཤེས་ས་ལུང་ཁུག་རེད་དེ་ཀྱོག་ཤེས་མཁན་ལུང་ཁུག་རེད་དེ་ཀྱོག་ད་འདི་ཚོའི་ནང་ལ་ཚུལ་འཆོས་ཟེར་ཡག་དེ་འགྲོ་གི་རེད། གྲོང་གསེབ་ནང་ལ་འགྲོ་གི་རེད། ང་ཚོ་གདན་ས་ཡིན་ན་ཚུལ་འཆོས་ཟེར་ཡག་དེ་རྐང་གཅིག་འགྲོ་ས་ཡོད་མ་རེད། ག་རེ་ཟེར་ན་རྩོད་པ་བརྒྱབ་ནས་ཁྱོད་མངོན་ཤེས་ཀྱིས་གཅིག་མཐོང་འདུག་འདུག་ཤེས་པ་ཡིན་ན་ག་འདྲའི་འདྲ་བོ་ཅིག་མཐོང་འདུག་ཡ་ཅི་ཅི་ཅིག་ག་འདྲའི་འདྲ་བོ་རེད་འདུག་ཟེར་ནས་དྲི་བ་གཏོང་དགོས་རེད། དེ་གུས་ཞབས་བྱེད་ཀྱི་མ་རེད། གཅིག་མཐོང་དུ་ཡོད་མདོག་མདོག་བྱས་དེ་ན། ད་གྲོང་གསེབ་དེ་ཚོའི་ནང་ལ་གཅིག་མཐོང་ཡོད་མདོག་མདོག་མཐོང་ཡོད་ཀྱི་རེད་ད། ད་དེའི་དངོས་གནས་ཅིག་རིག་ཡོད་ཀྱི་རེད་ད། ཅིག་རིག་ཡོད་ས་རེད་ད་ཟེར། མ་རིག་ན་རིག་དུ་ཡོད་རེད་ཟེར་ནས་ཡར་སྤར་འགྲོ་ཡ་འདུག་འོ་འདི་ཚོ་ལ་ཚུལ་འཆོས་འགྲོ་གི་རེད། ད་གྲོང་གསེབ་དང་ལུང་ཁུག་དེ་ཚོ་ལ་ཚུལ་འཆོས་འགྲོ། གདན་ས་ལ་སླེབས་འོང་རྒྱུ་དེ་ཚོ་མང་ཆེ་ཤོས་ཀྱི་ཁོ་རང་ཚོ་ལ་ཚུལ་འཆོས་ཡོད་མ་རེད། གོམས་གཤིས་ཡོད་མ་རེད། མེད་པའི་རྒྱུ་མཚན་དུ་འགྲོ་ས་ཡོད་མ་རེད། ལུང་པ་ཁོ་རང་ལ་འགྲོ་ས་ཡོད་མ་རེད། མ་བིན་འཁྲབ་ས་ཁོ་རང་ཡོད་མ་རེད། ཅིག་རིག་ཡིན་མདོག་མདོག་ཡིན་མདོག་མདོག་ཤེས་པ་ཡིན་ན་ག་རེ་རེད། ག་བ་མཐོང་སོང་། ག་འདྲས་ཀྱི་འདུག་ཟེར་ཏེ་དྲི་བ་གཏོང་། འོ་ཚུལ་འཆོས་ཟེར་བ་དེ་དེ་རེད། དེ་འདྲས་བྱས་ན་རག་ཡ། ཐོབ་ཅིང་འབྱར་བ་ཟེར་བ་དེ་ད་འདི་རེད་རོ། ང་འདི་འདྲས་ཀྱི་གོ། འདི་སེ་ཟེར་གོ། ད་དེ་ཚོ་ངེད་ཚོ་དེ་མ་རེད། ཕལ་ཆེར་ཆོས་ཤེས་མཁན་དེ་ཚོ་མང་ཆེ་ཤོས་ཊི་ཀེ་ཊི་འཚོང་ནས་ཆོས་ཤེས་འདུག་ཐོབ་ཅིང་འབྱར་བ་ཟེར་བ་དེ་དེ་རེད། ད་ནི་གསུང་ཆོས་ཞུ་བ་ཡོང་བ་ཡིན་ན་ཊི་ཀེ་ཊི་འདི་འདྲས་ཀྱི་གོ་ཡོད་ཟེར་ནས། དེ་གོང་ཚད་བཅག་འོང་འདུག་འོ་དེ་འདྲས་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་སྔོན་མ་གསུང་ཆོས་ག་བ་གནང་བ་ཡིན་ན་ཊི་ཀེ་ཊི་འཚོང་ཆོག་མེད་གསུངས་འདུག་ང་གསུང་ཆོས་ག་བ་གནང་བ་ཡིན་ན་ཊི་ཀེ་ཊི་འཚོང་ཆོག་མེད། ཆོས་དེ་རིན་མེད་སྟེང་དུ་བྱེད་ཀྱི་ཡིན་ཟེར་ཡག་ཅིག་འདུག་ཨ་ནི་ཐོབ་ཅིང་ད་ལྟ་དེ་ཐོབ་ཅིང་འབྱར་བ་ཟེར་བ་དེ་དེ་རེད། འདི་སེ་ས་ས་རག་གོ་ཡོད། འདི་འདྲས་ཀྱི་གོ་ཡོད་ཟེར་ཡག་ཅིག་འདུག་འོ་འདི་ཚོ་ད་འདི་ཚོ་གྲྭ་པ་ལ་ལབ་ཡོད་རེད་མ་གཏོགས་ཁྱོད་རང་ཚོ་ལ་འབྲེལ་བ་ཞུ་ཡོད་མ་རེད། ད་འབྲེལ་བ་མེད་ན་ཡང་དེ་བ་ཅིག་ལབ་མ་བྱ་ན་དཔེ་ཆ་འདི་ཅིག་ལབ་ཞིག་འདུག་ཡང་ཁྱོད་རང་ཚོ་དཔེ་ཆའི་ནང་ལ་གནད་འགག་ཆེ་ས་ཅིག་ལ་ལབ་ཡོད་ས་མ་རེད་དྲན་རོགས། དེ་མ་ལབ་ན་དེ་རིང་གནད་འགག་ཞུ་རྒྱུ་ཐོབ་ཡོད་ས་རེད། དེ་ལབ་མ་སོང་དྲན་རོགས། ཞེས་འབྲེལ་བ་ཞུ་ཡོད་མ་རེད་ཁྱོད་ཚོ། ཀོ་རེ་ར་བའི་ཀོ་བའི་ཞལ་དཀར་སོགས། དཔལ་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཨོ་དེ་རེད། ད་ང་ཚོ་